གོམས་ན་སླར་ལ་མི་སྡུག་པའི་དངོས་དེ་གང་ཡོད་མིན། འོ་ད་འདི་དཀོན་པོ་ཞིག་ཞུ་ཨ། འདི་དངོས་གནས་རེད། སེམས་ཀྱི་ཡོན་ཏན་ཟེར་ཡག་དེ་ཕལ་ཆེར་ཅིག་གོམས་པའི་དབང་གིས་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བཟོད་པ་ཟེར་ཡག་དེ་སེམས་ཀྱི་ཡོན་ཏན་རེད་པ། དེ་སོང་གོམས་པའི་དབང་གིས་ད་ངས་དེ་ཅིག་བཤད་འདུག་ང་། དཔེར་ན་ང་ཚོའི་ཕ་མ་སྤུན་ཀྱག་ཚོ་དེ་འདྲ་རེད་ཡ། ཅིག་གནད་དོན་འདྲ་ལྷག་ཤག་ཅིག་ན་ཚ་བྱུང་ཤག་ཟེར་ལབ་དུས་མ་བཟོད་པའི་ཤུགས་ཅིག་སླེབས་ཡ་ཅིག་ད་སོ་སོ་ལ་འབྲེལ་བ་དེ་ཙམ་ལ་མེད་དེ་འདྲ་ཅིག་ལ་ཡ། ཨ་ནི་དེ་འདྲ་བྱུང་ཤག་ཟེར་དུས་བཏང་སྙོམས་རེ་བྱས་ཡ་རང་མ་བྱུང་ཡ་དེ་གོམས་པའི་དབང་གིས་ད། གཅིག་ལ་དཔེ་གོམས་འདྲིས་ཆེན་པོ་ཡོད་པ་བྱས། གཅིག་ལ་གོམས་འདྲིས་ཞེ་དྲག་མེད་དབང་གིས་གོམས་འདྲིས་ཆེ་ས་དེ་ལ་ཨ་ནི་མ་བཟོད་པའི་ཤུགས་ཆེན་པོ་ཞིག་སླེབས། གོམས་འདྲིས་ཆུང་ས་དེ་ལ་ཞེ་དྲག་མ་ཡོང་པའི་དབང་གིས་དེ་ཡོང་གི་ཡོད་རེད་པ། ད་ང་ཚོས་སོ་སོའི་གོམས་འདྲིས་འདི་ཇོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་བཞག་བྱས་ཨ་ནི་གོམས་པ་བསྟེན་ཡ་ཅིག་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་བ། དོན་དུ་བདག་པོ་ཆེ་ཞིང་ད་ལྟ་ཆེ། གོམས་ན་སླར་ལ་མི་སྡུག་པའི་དངོས་དེ་གང་ཡོད་མིན། དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་བྱེད། གནོད་པ་ཆུང་ཆུང་ལ་གོམས་པ་བྱེད་ད། གནོད་པ་ཆེན་པོ་དེ་འདྲ་བཟོད་ཐུབ་ཀྱི་རེད་གསུངས་པ། བཟོད་ཐུབ་ཀྱི་རེད། དཔེར་ན་ང་ཚོ་ཆམ་པའི་ན་ཚའི་སོ་ནས་ཆུང་ཆུང་དེ་འདྲ་ལ་ཡང་ན་ཚ་སོ་ཅིག་མ་བརྩིས་པ་ཞིག་ད་དེ་ལྟར་ང་ཅིག་སྨན་ཁང་དེ་ང་འགྲོ་དགོས་ཅང་མི་འདུག་ད་ན་ཚ་དེ་འདྲ་དེ་ཆུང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 ་རེད་བསམ། ད་ངས་དཔེ་ཆ་ལྟ་ད་དེ་འདྲའི་དོན་དག་ལ་སེམས་ཤུགས་མ་ཞུམ་ཧུར་ཐག་ཧུར་ཐག་བྱེད་ཨང་བསམ་བསམ་བསམ་བློ་བཏང་བཞག་པ་ཡིན་ན་ཁོ་བཟོད་ཐུབ་རོ། ད་དེ་འདྲ་ཡང་ཆེར་ཆེར་འགྲོ་དུས་ད་ཡང་དེ་ལས་ཆེ་དེ་འདྲ་ཕར་བཟོད་ཐུབ་ཀྱི་རེད་གསུངས་པ་རེད་ད། ད་དཔེ་ཆུང་ཆུང་ཅིག་ལས་མེད་ན་ལས་དཔེ་ཅིག་ང་ན་གི་ང་ཚ་གི་བསམ་བསམ་གི་ཅིག་སྤོ་བཟོད་པོ་ཟས་རག་པོར་བྱས་ཕར་སྡོད་ཤོག་ད། ཨེ་ན་ག་ཚོད་ཅིག་ནས་གནོད་པ་ཆུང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 ་ཅིག་གིས་ཁྱོད་དཔེ་མ་གཟིགས་ནས་བྱས་ཅིག་ག་གེ་མེད་བཟོ་ཐུབ་ཀྱི་རེད། འོ་དེ་གསུང་གི་ཡོད་ད། ད་མི་ནས་ཆུང་ངུ་ནས་ཡང་ཅིག་གོམས་པ་བསྟེན་ཡག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་བྱུང་ན་ཆེན་པོ་བུ་དོ་ལས་བཟོད་ཐུབ་ཡག་ཡག་པོ་བྱུང་གི་རེད། ད་འདི་གསུང་གི་ཡོད་ད་འདི། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོང་པ་དང་། གཡེམ་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅིས་མ་མཐོང་། དཔེར་ན་ང་ཚོ་ཚོང་པ་དེ་འདྲ་ཁག་ཅིག་དང་ལས་ཀ་བྱེད་མཁན་དེ་འདྲ་ཁག་ཅིག་ཨ་ནི་རྒྱ་གར་ལུང་པའི་སུ་འདྲ་ཅིག་ཡིན་མ་ཅིག་ལུང་པ་མ་དམའ་ས་ཚ་བ་ཆེ་ས་དེ་འདྲའི་གི་ལུང་པ་རོང་ས་འོ་འདྲའི་གི་ལུང་པ་ལ་ཡིན་ན་ཕར་ཚུར་འགྲོ་དུས་དུ་སྦྲུལ་དཀའ་ངལ་ཞིག་ད་ཡོད་རེད། སྦྲུལ་དཀའ་ངལ། སྦྲུལ་རང་ལ་སྲོག་དངོས་སུ་བརྒྱབ་པ་དང་དེ་འདྲ་མ་བྱུང་ནས་སྦྲུལ་གྱི་ཁ་ལག་འདི་དོ་ཅིག་ས་དེ་འདྲ་ད་ཅིག་འདབ་ཚོགས་འདྲ་ད་ཅིག་ཤིང་དེ་འདྲ་དེ་འདྲ་སྒང་ལ་བཞག་ཞུ་ན་དེ་འདྲ་ལ་ཡང་སོ་སོའི་ཅིག་ཤ་དམར་པོ་དེ་འདྲ་དང་རྐང་པ་དམར་པོ་དེ་འདྲ་ཕ་གིར་ཐུག་གི་བསྡད་ན་ཡང་གཟུགས་པོ་ལ་ཡ་ཅིག་དུག་དེ་འདྲ་ཕོག་ཡག་སོ་འདྲ་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད་བ། རེད་དེ་ཉེན་ཁ་དེ་གའི་སྒང་ག་ལ་བཟོད་བྱས་ཚེ་འདིའི་ཅིག་ལྟོ་གོས་གཏམ་གསུམ་དང་དེ་འདྲ་གི་དོན་དག་ལ་དཀའ་ལས་རྒྱག་གི་འདུག་བ། ལུང་པ་ཁག་ཅིག་ལ་ཡང་ཤ་སྦྲང་ཡོད་རེད། སྦྲང་བུ། ང་ཚོ་བོད་ལ་ཏིག་ཙི་དབྱར་ཁ་གཏོང་བ་ཡིན་ན་ལས་ཚ་བ་ཆེན་པོ་རེད་དེ་ཏིག་ཙི་ཤ་སྦྲང་ཉུང་ཉུང་རུ་ཆགས་ཏེ། ད་རྒྱ་ནག་ལ་སོགས་ད་འདྲ་ཁག་ཅིག་ལ་སྦྲང་བུ་ཁུ་རུ་ཞེ་པོ་ཅིག་ཡོད་རེད་བ། སྦྲང་བུ་དགོང་དག་མར་ཉལ་དུས་ཡིན་ནའི་འདྲ་ཉི་མའི་གུང་དུ་ཐོག་ཁ་ནས་སྦྲང་བུ་བཀག་ཡག་སོགས་ཅིག་ཕ་གི་ཅིག་མ་སླེབས་ཡིན་ན་རས་ཡུག་སོགས་ཅིག་ཅིག་མ་བཏང་པ་ཡིན་ན་ཨ་ལེ་སྦྲང་བུ་ཁུ་རུ་སྡོད་བཅུག་གི་ཡོད་མ་རེད། དེ་སོ་རེ་སྐྱོད་དུས་ད་སང་ཉིན་གནངས་ཉིན་དུ་བེ་མ་རྒྱག་ཡོང་གི་དེ་ཅིག་མ་ལིང་ཆགས། དཔེ་དཀའ་ངལ་ཆེན་པོ་ཡོད་རེད། ཚ་བ་ཆེ་སའི་ལུང་པ་དེ་འདྲའི་དཀྱིལ་ལ་ཅིག་ཨ་ལེ་མ་ཕྱི་ལོགས་ལ་མ་ཉི་མའི་དཀྱིལ་ལ་མ་ཐུག་བྱས། ནང་ལོགས་ཏུ་ཅིག་རས་ཡོལ་བཏང་ཅིག་ཁྲ་ཡོལ་བཏང་འདུག་བྱེད་ཆོག་གི་རེད་དེ་ཕྱི་ལོགས་ཏུ་མ་ཁྲ་ཡོལ་བཏང་འདི་བྱས་ཡོད་མ་རེད་དེ། ད་དུང་དེ་གའི་དཀའ་ངལ་དེ་གའི་སྒང་ག་བཟོད་བྱས་ཅིག་དཀའ་ལས་རྒྱག་གི་འདུག་བ། དཔེར་ན་ང་འོག་འགྲོ་མཁན་གྱི་སུ་འདྲ་དང་དེ་འདྲའི་གི་སུ་འདྲ་ཡིན་ན་ཕྱི་ལོགས་ལ་མ་ས་གོ་རྡོ་ལོག་ཅིག་བ་སུ་འདྲ་ཡིན་ན་རས་ཡོལ་བཏང་བཏང་ཅང་ཡོང་གི་མ་རེད་བ། གདོང་ལེན་དུ་ས་རས་འདྲ་གོན་བྱས་ལས་ཀ་བྱེད་ཀྱི་ནི་མ་གཏོགས་ཁག་པོ་ཆགས་ཚར་བ། རེད་དེ་སྡུག་བསྔལ་དེ་གའི་སྒང་ག་ཁྱད་བསད་བྱས། ཚེ་འདིའི་དཔལ་འབྱོར་ཅིག་དང་ཚེ་འདིའི་ཟ་རྒྱུ་འཐུང་རྒྱུ། ལྟོ་གོས། འོ་ད་དེ་འདྲ་ཅིག་གི་དོན་དག་ལ་ཡང་དཀའ་ལས་རྒྱག་གི་འདུག་ག། དེ་ཚོ་བཟོད་ཀྱི་འདུག་གོ་གསུངས་པ། སྦྲུལ་དང་ཤ་སྦྲང་དག་དང་ནི་ཨ་ནི་བཀྲེས་སྐོམ། ཨ་ནི་ཁ་ཤས་ཡིན་ན་དཔེ་ཉི་མ་གང་ལྟོགས་པ་བསྡད་བྱས་ཨ་ནི་དཀའ་ལས་རྒྱབ་བྱས་སྡོད་ཡག་འདྲ་དེ་འདྲ་ཡོང་གི་འདུག་ག། འོ་དེ་ཉི་མ་གང་ལྟོགས་པ་བསྡད་བྱས་དཀའ་ལས་རྒྱག་འདྲ་ཡོང་གི་འདུག་ག། ལས་ཀ་བྱས་བྱས་དེ་རིང་ཉི་མ་གང་ལྟོ་རག་མ་བྱུང་ས་འདྲ་དེ་འདྲ་ཡོང་གི་ཡོད་རེད་བ། ང་ཚོ་ལས་ཀ་བྱེད་ག་འགྲོ་མཁན་འདྲ། ཨ་ནི་ཁ་ཤས་ཁ་སྐོམ་བྱས་སྡོད་ཡག་འདྲ། དེ་ཚོ་གང་ག་ཚོར་བ་དེ་ཚོ་གང་ག་བཟོད་བྱས། ཨ་ནི་གཡེམ་པ་སུ་དེ་དངོས་སུ་རེད། དངོས་དེ་འདྲ་ཅིག་རྒྱབ་བྱས་དེ་འདྲའི་གི་སུ་འདྲ་དེ་གང་ག་བཟོད་བྱས་དཀའ་ལས་རྒྱག་གི་འདུག་ག། དོན་མེད་སྡུག་བསྔལ། དངོས་གནས་བྱས་ན་ཁོ་ཚོས་དེ་སྡུག་བསྔལ་དེ་གའི་མྱོང་བཞིན་དུ་ལ་དོན་དག་ཧ་ལམ་སུ་ཡོད་མ་རེད། ཚེ་འདི་ལ་དོན་དག་ཆགས་གང་ཡོད་མ་རེད་ལ། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ན་དོན་དག་ག་བ་ཡོད། སངས་རྒྱས་ཀྱི་བསྟན་པའི་དབང་དུ་བྱས་ན་ནི་མ་རེད། སེམས་ཅན་གྱི་བདེ་སྐྱིད་དབང་དུ་བྱས་ན་ནི་མ་རེད། རང་གི་འདི་ཕྱི་མའི་དོན་དག་ལ་བསམ་བློ་བཏང་ནི་བྱས་ན་མ་རེད་པ། ག་གེ་མི་འདུག་གོ། ཇིབས་གེ་མེད་པའི་སུ་ཞིག་རེད་དེ། དེ་གའི་གང་ག་བཟོད་བྱས་དཀའ་ལས་རྒྱག་གི་འདུག་ག། སྡུག་བསྔལ་དེ་གའི་གང་ག་དང་ལེན་བྱེད་ཀྱི་འདུག་ག་གསུངས་པ་རེད། ཅིས་མ་མཐོང་དེ་འདྲའི་མཐོང་རྒྱུ་འདུག་ག་ཟེར། ད་འཛམ་བུ་གླིང་འདི་གང་འདི་འདྲའི་མཐོང་རྒྱུ་འདུག་ག། ད་ང་ཚོ་དེ་འདྲའི་རང་མེད་པ། ང་ཚོས་དཔེ་ཆའི་དོན་དག་དང་དཔེ་སྡོམ་པ་སྲུང་ཡག་དང་གྲྭ་པ་བྱེད་དགོན་པ་དེ་དཔེ་ཆ་དེ་ཧུར་ཐག་འབད་ཐག་བྱེད་ཐོས་བསམ་སློབ་གཉེར་བྱེད་ཉམས་ལེན་སྐྱེ། དཔེར་ན་ང་ཚོ་དགོང་དག་དགོང་ཇ་བྱས་བྱས་དགོང་དག་དང་ཨོ་ཙི་ཞིག་ལྟོགས་གྲོད་ཁོག་ཞིག་ལྟོགས་བྱས་ཅིག་སྡུག་རུས་རྒྱབ་ཡིན་ནའི་ལས་ང་ཚོས་སྡུག་རུས་རྒྱག་ཡག་དེ་གྲོད་ཁོག་ལྟོགས་བྱས་སྡུག་རུས་རྒྱག་ཡག་དེ་ལས་ཀ་བྱེད་ཡག་དང་དངུལ་བསགས་ཡག་དང་དཔལ་འབྱོར་བསགས་ཆེད་དུ་མ་རེད་པ། སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་སེམས་ཅན་གྱི་བདེ་སྐྱིད་ཡོང་ཡག་དེ་འདྲའི་གི་དོན་ལ་བསམ་བཏང་འགྲོ་དགོས་རེད་པ། ཏོག་ཙི་ཁོ་དཀའ་ལས་རྒྱབ་ནས་རྒྱག་རིན་འདུག་གོ། དོ་དགོང་དག་གྲོད་ཁོག་ལྟོགས་ནས་ལས་ཁོ་སྡུག་རུས་རྒྱབ་ནས་ལས་ལྟོགས་སྐོམ་རྒྱབ་ནས་ལས་རྒྱག་རིན་ཡོད་ཚུལ་ཞིག་འདུག་ག། ཕྱོགས་གཅིག་ནས་ཕ་གི་དགོང་ཇ་བྱས་བྱས་ཕ་གི་རྩིས་སྤྲོད་ཡག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་གྱི་མི་ཆེན་པོ་གཅིག་བཀའ་ལ་བརྩིས་ནས་དེའི་གྲྭ་པ་རབ་ཏུ་བྱུང་བ་དགོང་དག་ལྟོ་ཟ་མ་ཆོག་ཅེས་གསུངས་ཤིག་ད་དེའི་བཀའ་ལ་བརྩིས་བྱས་གཅིག་སྒྲུབ་འགྲོ་གི་འདུག་ག། ད་གཅིག་པུ་དེ་བཀའ་ལ་བརྩི་ཡག་དེ་ལུང་པའི་འགོ་ཁྲིད་ཟེར་དགོས་རེད། ཨ་བོའི་འགོ་ཁྲིད་ཟེར་དགོས་རེད། ག་འདྲ་ཟེར་དགོས་རེད། དེ་འདྲ་ཅིག་ལ་བརྩིས་བྱས་ང་ཚོ་འགྲོ་གི་ཡོད་རེད་མ་གཏོགས་གཞན་པ་བརྩིས་ནས་བརྩི་སའི་ཅང་ད་བརྩི་ས་དེ་རྒྱབ་ཞིག་དང་མེད་འཇོག་སོ་སྤུ་གུ་པ་ཡོད་སོ་ཆ་མེད་འཇོག་ཞིག་འདུག་ག། དེ་ལ་བརྩིས་པ་ལ་བརྟེན་ནས་བྱེད་རྒྱུའི་ལས་ཀ་དེ་ལ་ལས་རྒྱབ་ཞིག་གི་མི་འདུག་ལས་ཀ་དེ་ལ་བརྟེན་ནས་བྱུང་འདུག་ཀྱོག་གི་གྲུབ་འབྲས་དེ་ལ་ལས་དངུལ་བལྟས་ཏེ་བྱུང་བ་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་མདུན་ལམ་དང་དེ་འདྲའི་སྐད་ཤོད་བསྡད་མི་འདུག་ག། བྱེད་མི་འདུག་རེད་དེ་སྡུག་བསྔལ་དེ་གའི་སྒང་ག་ཁྱད་བསད་བྱས་བྱས་དཀའ་ལས་རྒྱག་གི་ཡོད་རེད་པ། ང་ཚོ་ཁྱིམ་པ་མི་ནག་ཚོ་ང་ཚོའི་ད་པ་ཕ་ཨ་མ་དང་ཨ་ཅག་ཅོ་དེ་གི་ང་ཚོའི་ནང་མི་ཚོ་ཕར་བལྟས་དེ་ནི་དུས་དཀའ་ལས་རྒྱག་གི་ཡོད་རེད་པ། ད་དཀའ་ལས་རྒྱབ་བྱས་བཟོད་ཀྱི་འདུག་ག། ད་ང་ཚོ་དེ་འདྲའི་མ་ད་གསུངས་པ་ད་ང་ཚོ་དེའི་ཚེ་ཡང་ཅིག་དཀའ་ལས་རྒྱབ་ཡིན་རྒྱག་ཡིན་ཡོད་རྒྱུ་ཅིག་རེད། དཔེ་རྒྱག་ཡིན་ཡོད་རྒྱུ་ཅིག་རེད། དཀའ་ལས་རྒྱག་ཡོད་དེ་རྒྱག་ཡིན་ཤོག་ཙི་ཅིག་ཆགས་བསྡད་འདུག་ག། དངོས་གནས་རེད་འདུག་ག། ད་ཁྱིམ་པ་དེ་འདྲས་ཅིག་དོ་སྣང་མེད་འགྱོ་དེ་འདྲས་དཔལ་འབྱོར་བསགས་ཡག་སོང་ད་དེ་འདྲས་ཀྱི་ཆེད་དུ་མར་རྒྱུགས་ཞུ་འགྱོ་སོང་དེ་འདྲས་མེད་པ། དེའི་དཀའ་ལས་རྒྱག་གིན་འདུག་ཨ། ཚོང་པ་དེ་འདྲས་ཁང་ཅིག་ཕར་འགྲམ་དེ་འདྲས་རེད་ཅིག་མར་རྒྱ་ནག་ངོ་ཐོག་ནས་ཚོང་དེ་འདྲས་ཡར་ཁྱེར་དེ་ཐོག་ཕ་གིའི་དཔྱ་ཁྲལ་དེ་ཆུང་ཆུང་རེ་སྤྲད། ཨ་ནི་དཔྱ་ཁྲལ་སྤྲོད་མི་དགོས་ཡག་བརྩོན་འགྲུས་རྒྱབ་བྱས། ཨ་ནི་དགོང་དག་མཚན་ཞག་རྒྱབ་བྱས་གཏོང་ཡོད། ཨ་ནི་ཕར་སྐུ་དབང་འདུག་ག་ཟེར་མཚམས་མཚམས་ལུང་ཤུར་དེ་འདྲས་ནང་ལ་ཡང་ཉི་མ་གཉིས་ཙམ་གསུམ་ཙམ་གབ་ཡར་ལུང་ཁུག་དེ་འདྲས་ནང་ཡར་འཛུལ་བྱས། དེ་གས་དེ་དཀའ་ལས་རྒྱག་གི་འདུག་ག་སྡུག་རྒྱག་གི་འདུག་ག་དོ་ཟ་རྒྱུ་ཡོད་མ་འཐུང་རྒྱུ་ཡོད་མ་ཟ་ཁང་ཡོད་མ་དེ་སྡུག་རྒྱག་གི་དེ། ད་མོ་ཊའི་སྣུམ་མ་རྫོགས་དེ་བྱུང་ན་ང་འདི་སྣུམ་རྫོགས་དེ་རྫོགས་སོང་ཟེར། ད་དེ་གས་ཅ་ལག་དེ་གས་ཕར་ཁ་ཐུག་ཕ་གིར་ལྷ་སར་འཇོག་ཐུབ་རེད་ཟེར་ན་ང་ལྷ་སར་སླེབས་ཚར་ན་ངས་དེ་གས་ཡག་པོ་བྱས་བཙོང་ཐུབ་ཀྱི་རེད། ཨ་ནི་ང་འབར་གྱི་རེད་བསམ་བསམ་དེ་གས་དཀའ་ལས་རྒྱག་གི་འདུག་ག་འཇམ་ནི་རྒྱུ་ནི་ཡོད་མ་རེད། དཀའ་ལས་རྒྱག་གི་འདུག་ག་གསུངས་པ་རེད། ད་ང་ཚོ་དཀའ་ལས་རྒྱག་ན་དེ་རྒྱག་གི་ཡོད་ད། དངོས་གནས་རྒྱག་གི་ཡོད་རེད། འོ་ཅི་བྱས་དོན་མེད་སྡུག་བསྔལ་ཅིས་མ་མཐོང་། དོན་དག་མེད་པར་སྡུག་བསྔལ་མྱོང་གི་འདུག་ག་དེ་ང་ཚོས་མཐོང་རྒྱུ་འདུག་ག་གསུངས་པ་རེད། ཚ་གྲང་ཆར་དང་རླུང་སོགས་དང་། ད་འདི་རླུང་ལམ་སོགས་ཟེར་རྒྱུ་མེད་འགྲོ། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱེད་དེ། དེ་ལྟར་བྱས་ན་གནོད་པ་འཕེལ་གསུངས་པ་ལྟར་འདི་དངོས་གནས་རེད། ང་ཚོ་ལ་ཡང་ཅིག་འཚོ་བ་སྐྱེལ་བའི་ཁ་ཐུག་ལ་ཡང་ནད་ན་ཚས་མཚོན་པའི་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་རེད། སེམས་ཀྱི་ནང་ལ་སེམས་ཁྲལ་གྱིས་མཚོན་པའི་སྡུག་བསྔལ་མང་ཐག་ཆོད་ཅིག་ཡོང་གི་རེད། ད་ལྟ་འདི་ད་ལྟ་བསྡད་ཤེས་པའི་ཁ་ཐུག་ལ་ཆོས་པ་བྱས་ནས་དེ་འདྲས་ཀྱི་མིང་ཐོག་ནས་འཚོ་བསྡད་ཀྱི་ཡོད་རེད་དེ། ད་དུང་གཟབ་གཟབ་བྱས་ནས་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་ཀྱི་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོས་དཔེ། སྐྱེ་བ་ཕྱི་མ་དམྱལ་བར་འགྲོ་ཡ་དང་མ་འགྲོ་ཡ་བྱས་ན་དམྱལ་བར་འགྲོ་ཡ་ཐག་ཉེ་ཉེ་ཉེ་སོ་ཅིག་སྒང་ལ་ཚུར་སླེབས་བསྡད་པའི་སོ་ཅིག་སྒང་ལ་སླེབས་བསྡད་ཡོད་ད། མ་འགྲོ་ཡ་དང་འགྲོ་ཡ་གཉིས་སྒང་ལ་བྱས་ན་འགྲོ་ཡ་ཐག་ཉེ་ཉེ་ཉེ་སོ་ཅིག་སྒང་ལ་ཚུར་སླེབས་བསྡད་དུས་ཡག་པོ་ཅིག་མེད་པའི་སོ་ཅིག་བསྡད་ཤོར་བ། ཨོ་ལྟོ་ཆས་དེ་ཟས་ན་ང་གནོད་མ་ངེས། ང་ཕོ་བ་ཐང་པོ་མེད། ང་གློ་བ་ཐང་པོ་མེད། ཨོ་ད་དེ་འདྲ་དེ་འདྲ་ཞིག་གི་ཐོག་ནས་ང་གནོད་མ་ངེས་ས་ས་ཞིག་དེ་ཡོང་གི་ཡོད་རེད་པ་ད། ཚ་གྲང་ཆར་དང་བཅས། ཨ་ནི་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་དང་ཆར་པ་དང་རླུང་དང་། འོ་དེ་འདྲས་ཀྱི་སྡུག་བསྔལ་དང་ནད་དང་ཨ་ནི་འཆིང་བ་དང་ཨ་ནི་ཕར་ཕྱོགས་ཀྱི་བརྡེག་པ་ལ་སོགས་པ་དང་དེ་འདྲས་ཀྱི་སྡུག་བསྔལ་ལ་ཡང་བདག་གིས་བཟེ་རེ་མ་བྱེད་གསུངས་པ་རེད། བཟེ་རེ་ཟེར་དུས་ག་སུ་རེད་ཟེར་ན་སྲན་ཆུང་ཆུང་། མི་སྣོད་ཆུང་ཆུང་དེ་ནི་མ་བྱེད། ཏོག་ཙམ་ཕར་ཞེ་པོ་ཅིག་གནོད་འཇོག་ཟེར་ན་ད་ཏོག་ཙམ་ཅིག་མ་འཁྱོག་པ་ཟེར་འདྲ་དེ་འདྲས་མ་བྱེད་གསུངས་པ་རེད། ག་རེ་ཟེར་ན་ཏོག་ཙམ་ཅིག་མ་འཁྱོག་པ་བྱས་སྡོད་དང་གནོད་པ་འཕེལ་ཡོང་གི་རེད། ག་རེ་ཟེར་ན། ལུས་པོའི་སྟེང་ལ་སྡུག་བསྔལ་འཕྲད་པ་གཅིག་པ་གཅིག་རྐྱང་གཅིག་ལ་ཡང་ཁོ་བློའི་སྟོབས་ཆེ་ཆུང་གཅིག་གི་ཐོག་ནས་བསམ་བློའི་ནང་ལ་ཡང་ཕོག་ཐུག་ཆེ་ཆུང་ཡོང་གི་རེད་པ། ལུས་པོའི་སྟེང་ལ་སྡུག་བསྔལ་འཕྲད་པ་གཅིག་པ་གཅིག་རྐྱང་གཅིག་ལ་ནད་ན་ཚས་གདུང་པ་གཅིག་པ་གཅིག་རྐྱང་གཅིག་ལ། དཔེར་ན་ནད་པ་དེ་རྐང་པ་ན་བསྡད་ཡོད་པ་ཅིག་ནད་པ་ཚུར་ཕྱོགས་དེ་རྐང་པ་ན་བསྡད་ཡོད་པ་ཅིག་ན་ཚས་གདུང་པ་གཅིག་པ་གཅིག་རྐྱང་གཅིག་ལ་ལུས་ན་ཚས་གདུང་པ་རེད་དེ། གཅིག་བློ་སྟོབས་ཆག་ཅིག་དང་གཅིག་བུ་གཟུགས་དོག་པོ་བྱུང་ན། བུ་གཟུགས་དོག་པོ་དེ་ལ་ཡང་ན་ཚ་ཆག་ཡོད་རེད། ལུས་ན་ཚས་གདུང་པ་དེའི་རྐྱེན་བྱས་བྱས་བསམ་བློའི་ནང་ལ་ཡང་ཕོག་ཐུག་དེ་ཆག་ཡོང་གི་འདུག་པ། ད་ཁོ་ལུས་ན་ཚས་གདུང་བསམ་བློའི་ནང་ལ་ཡང་རྒྱ་ཆེན་པོ་ཞིག་བཏང་བྱས་སྡོད་མཁན་ཅིག་ཡིན་ན། ལུས་ན་ཚས་དེ་གདུང་བསྡད་ཡོད་རེད་དེ། སེམས་ཀྱི་ནང་ནས་རྒྱ་ཆེན་པོ་བྱས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་དག་ཡ་དང་དེ་འདྲའི་གི་བསམ་བློ་བཏང་སྡོད་མཁན་ཅིག་འདུག་ན། དེ་ཙམ་གྱི་ཕོག་ཐུག་སུ་ཁེལ་ཡོང་གི་མི་འདུག་ག་སྨན་ཁང་སུ་བསྟན་པ་ཡིན་ན་རེད། ཁོ་ན་ཚ་དྲག་མགྱོགས་པོ་ཡོང་ཡ་དང་དེ་འདྲའི་གི་ཁྱད་ཆོས་མང་པོ་འདུག་ག་ཁོ་ལ། བྱས་ཙང་བཟེ་རེ་མི་བྱེད་གསུངས་པ་དང་། བཟེ་རེ་ཟེར་དུས་ཅིག་སྲན་ཆུང་ཆུང་དེ་འདྲས། བཟོད་པ་ཆུང་ཆུང་། ཏོག་ཙམ་ཏོག་ཙམ་འགྲོ་ས་མེད་དུ་འཇོག་གསུངས་པས། འཁྱག་ཆོག་ཆོག་ཚིག་ཆོག་ཆོག་དཔེ་ན་ཆོག་ཆོག་དེ་འདྲས་མ་བྱེད། ང་ཚོ་དཔེ་དྲོད་ཁང་ནང་ལ་ཚད་སོང་འདྲས། ཏོག་ཙམ་ཉི་མ་བསྟན་མི་ད་ཉམ་ལམ་སང་དཔེ་ཉོབ་སྡོད་དགོས་རེད། དཔེ་དེ་ལ་དཔེ་དེ་ཡས་ཆོག་ཆོག་གསུངས་ནས་འདི་མ་བྱེད་ལ་ཡོད་དེ་འདྲས། ཏོག་ཙམ་ཅིག་ཚ་གྲང་གི་ནད་འདྲ་ག་ནས་ལ་ཕ་གི་ཅིག་སྡུག་རུས་འཁྱོག་པོ་ཞིག་འོ་དེ་དགོས་ཀྱི་ཡོད་ད། སྡུག་རུས་འཁྱོག་པོ་ཞིག་དགོས་རེད། འོ་དེ་རེད། བཟེ་རེ་ཆེན་པོ་དེ་འདྲ་བྱེད་ཀྱི་དེ་ནི་གནོད་པ་འཕེལ་གྱི་རེད། ཞེ་པོ་ཅིག་གི་གནོད་པ་འཕེལ་གྱི་རེད། དཔེར་ན་ང་ཚོ་བསམ་བློ་གཏོང་དང་། གྲོང་གསེབ་ཏུ་བ་གཡག་རེ་ཅིག་བརླག་བྱས་གཡག་ཅིག་འཚོལ་ག་ཕྱིན་པ་ཡིན་ན། དེ་རིང་ནང་ལ་པ་ཕ་དེ་གཡག་འཚོལ་ག་ཕྱིན། དོ་དགོང་དུ་བ་ཅིག་ལ་དེ་འདྲ་རྒྱག་མ་ཐུབ་བྱས་ཡོད་ལས་ཁང་དུ་བ་བསྡད་པ་ཡིན་ན། དོ་དགོང་དུ་བ་ཅིག་སྤང་ཚེ་ཅིག་ཤོང་ཤོང་རུ་དུང་དེ་ན་ཉལ་གདན་གྱི་ཁེ་ཁེ་ཡོད་མ་རེད་ད། འོ་དེ་རེད། སང་ཉིན་ཡར་ལངས་འདུག་དོ་དེ་ནས་ན་ཉལ་ཡོད་མ་ཚ་ཉལ་ཡོད་མ་ཁ་ཁེ་ཡོད་མ། སང་ཉིན་ཡར་ལངས་བྱས་འདུག་རྒྱུག་རྒྱུག་རེད། ད་གྲོང་ཁྱེར་ནང་གི་མི་དེ་ཚོ་ཆ་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་འདྲ་ཞིག་འདུག་སེ་ཉལ་ཟེར་ན་ཁག་པོ་ཁག་པོ་རེད་བ། གོས་ཅིག་དགོས་ཅིག་རེད་བ། གདན་འབོལ་པོ་ཅིག་དགོས་ཅིག་རེད་བ། ལྟོ་ཆས་དེ་པགས་གཅིག་པོ་ཞིག་བཟོ་ས་ཅིག་ཁག་པོ་ཁག་པོ་རེད་བ། ཡང་ང་ཚོ་དོ་བ་དེ་ཁ་ལག་བཟོ་ཅིག་དགོས་ཅིག་རེད་བ། ནམ་རྒྱུན་དུས་རྒྱུན་དུ་བསྡད་བསྡད་པའི་ཁ་ཐུག་ལ་རྐྱང་ལངས་ཞེ་པོ་ཅིག་སླེབས་ཀྱི་བསྡད་ཙང་། ཨ་ནི་དཀའ་ངལ་དེ་འདྲ་འཕྲད་ཡོང་པའི་ཁ་ཐུག་ལ་དཔེ་དཀའ་ལས་ཁག་པོ་བཟོ་གི་ཡོད་རེད། ད་དེ་འདྲ་ཅིག་ཁ་ཐུག་ལ་ཡང་ནམ་རྒྱུན་ཞིང་པའི་སོ་སོ་ཚོ་གང་ཁོ་དང་པོ་ནས་སྦྱོང་བརྡར་དེ་མ་སོང་ནས་སྤྲད་བསྡད་པ་སོང་ཙང་ཁོ་དགོང་མོ་གཅིག་དེ་འདྲ་ཞིག་བསྡད་པ་ཙང་ཁོ་ལྡོག་ཤོར་གི་ཡོད་མ་རེད། ད་སང་ཉིན་དེ་གྲོང་ཁྱེར་ནང་མི་དེ་འདྲ་ཅིག་ཁོ་དེ་འདྲ་ཅིག་ཐུག་ཅིག་དགོང་མོ་ཅིག་བཞག་ན་ཁོ་སང་ཉིན་ལོག་འདི་ད་ལྡོག་ཁོར་ཤོར་དོ་རེད། གཞན་པ་ཕར་བཞག་ན་གོམ་པ་རྒྱག་སྟངས་དཔེ་ཤོར་བྱས་འགྲོ་ཡིན་ཞིག་ཡོད་རེད་པ། ད་ལྟ་ཁོ་ནི་མྱང་ཆུང་ང་ཕྱིན། ང་ཚོ་གཅིག་པོ་མི་གྲོང་གསེབ་ཏུ་ཅིག་གཡག་འཚོལ་ག་འགྲོ་མཁན་སུ་འདྲ་ཡིན་ན་གས་མྱང་ཅང་བརྩི་གི་མ། ད་ཁོ་གས་མར་ལོག་ཐུབ་མ་བྱུང་ཡོད་ཚེ་ཀོང་ཀོང་ཞིག་འདུག་དེ་ཉལ་བསྡད་ས་ཕྱིན་ནི། གལ་ཆེན་ཡོད་མ་རེད། ཕར་ཕྱོགས་ནང་མིས་ཁོ་དཔེ་ཧང་སང་ས་ཞིག་འོ་ཙི་དཔེ་སྲིད་མདོག་མེད་དེ་འདྲའི་ཉལ་རྩི་མཁན་ཅང་ཡོད་མ། ཁོ་རས་དཔེ་ང་འདྲ་ཞིག་ཉལ་བའི་ཕྱིན་ནི་གལ་རྩི་མཁན་ཅང་ཡོད་མ་རེད། ད་ཕ་གིར་ཉལ་བ་འདྲ་འདྲ་དེ་ཁོ་ཕོག་ཐུག་ཞིག་མི་འདུག་ག་བསམ་བློ་ལ་ཡང་སྡུག་བསྔལ་ཁོ་ངོ་རེ་བཞིན་སྡུག་བསྔལ་གྱིས་འགྲོ་གི་ཡོད་མ་རེད། ཁོ་དང་པོ་ནས་ཅིག་སྡུག་རུས་ཆག་པོ། དཔེ་ཅིག་ན་ཆོག་ཆོག་ཚ་ཆོག་ཆོག་འདྲ་ལ་ཡོད་པ་དེ་འདྲ་ཅིག་དྲོད་ཁང་ནང་གི་ཚལ་སུ་འདྲ་མེད་ད། ཁོ་སྡུག་རུས་འཁྱོག་པོར་ཤོར་རེད། ད་ཅིག་དཔེ་དྲོད་ཁང་ནང་གི་ཚལ་ནང་བཞིན་ཕྱི་ལོགས་ལ་གཏོང་པོ་ད་ག་གཉིད་དུ་ཉིན་འདྲ་སོང་ཙང་ཁྱོན་ནས་ཡོད་མ་རེད། དཔེ་ཡལ་ཆོག་ཆོག་འདྲ་ཆགས་འདུག་རེད་པ། ཡག་པོ་ཁྱོན་ནས་ཡོད་མ་རེད་གསུངས། ད་ཟེར་རེ་བྱེད་ཀྱི་ཡོད་མ་རེད་ད། དཀའ་ངལ་སུ་འདྲ་ཕ་གིར་ཅིག་འཕྲད་པ་ད་ག་ལམ་སང་ཕ་གིར་དཔའ་ཞུམ་བྱས་སྡོད་མཁན་འདྲ་འདྲ་མ་བྱེད་གསུངས་པ་རེད། དེ་ཡིག་ཚོ་ཕར་ཅིག་ཁོག་རྒྱ་ཆེན་པོ་དང་སྡུག་རུས་འཁྱོག་པོ་བྱེད། ང་ཚོ་མ་གཞི་སྐད་ཆ་རྙིང་པ་རེ་ཅིག་རེད་དེ། ང་ཚོ་སྔོན་མ་ཞེ་དྲག་ཞུས་ཚར་བ། སྐྱིད་པོ་ཟེར་མཁན་དེ་ག་རེ་ཟེར་ན་རིལ་རིལ་རེད་ཤེས་པ་རེད། ཁོ་རིལ་རིལ་ཅིག་འདུག་བཞག་ཤེས་ན་རྒྱུན་དུ་སྡོད་རོགས་ཞིག་མ་རེད། ཡང་ན་ཕར་རིལ་གྱི་རེད། ཡང་ན་ཚུར་རིལ་གྱི་རེད། ཡང་ན་ག་ས་ག་ལ་རིལ་འགྲོ་གི་རེད་བ། སྐྱིད་པོ་ཟེར་ད་འཁྱོག་གི་མ་རེད་ད། མི་སུ་ཡིན་ན་ལས་འཁྱོག་གི་མ་རེད། ཁོ་ག་ས་ག་ལ་རིལ་འགྲོ་གི་རེད། ད་སྡུག་པོ་ཟེར་དེ་ལས་ལས་རེད་ཤེས་པ་རེད། ཁོ་འདུག་སེ་སྤང་ལེབ་སུ་ཤེས་ཤེས་སྡུག་ཅིག་བཞག་ཤེས་ན། ཁོ་སྡུག་སྐད་རྒྱག་གི་རྒྱག་གི་ད་ག་བསྡད་ཤེས་ཀྱི་རེད། སྡུག་སྐད་རྒྱག་རྒྱག་གི་རེད། མྱང་གི་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར་ཟེར་མྱང་ཡ་ད་ག་ད་ག་འདྲ་ལས་མ་ཐུབ་པའི་ཐོག་ཁོ་དེ་མྱང་གི་རེད། སྐྱིད་པོ་ཟེར་ཡ་དེ་ང་ཚོ་བསམ་བློ་བཏང་རྒྱུ་རེད། ཁོ་གྲོད་ཁོག་རྒྱག་ཡ་ཡོད་མ་རེད། དེ་སོང་ཙང་ཟས་རེ་མ་བྱེད། ད་ཟས་རེ་ཟེར་དུས་ག་ཚོད་རེད། ཅིག་སྨྱོས་ཆུ་ཆུ་དེ་རེད། བླ་ཡས་པ་དེ་འདྲ་མ་བྱེད་གསུངས་པ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་འདྲ་ཏན་ཚེ་བདག་ལམ་སང་དཔེ་དགའ་བྱས་དཔེ་དགའ་ཡོད་འདི་ཏོ་སྐྱིད་རྒྱག་མི་འགྲོ་བསམ་བསམ་ལ་དེ་འདྲའི་དགའ་ཚོར་འདྲ་བྱས། ཏན་ཏན་དཀའ་ངལ་འཕྲད་ཐོག་དེ་ནས་དཔེ་གཅིག་གྱུར་ནས་ས་རུབ་པ་ནང་བཞིན་བྱས་ནས་དཔེ་འུར་ཆུ་ཐུག་བྱས་དུས་ཡག་སོང་འདྲ་མ་བྱེད། ཅིག་མ་མི་བློ་སྟོབས་ཆེན་པོ་ཞིག་དགའ་ཆོག་ཆོག་སྡུག་ཆོག་ཆོག་རང་མིན་པ་ཞིག་སྡུག་བསྔལ་ཡིན་ནའི་ལས་ཅིག་ཆེན་པོར་ཅིག་གང་ཚང་རུ་བྱུང་ན་མ་གཏོགས་ས་ན་ན་ལ་ཡ་འགྱུར་བ་མ་ཐེབས་ནི་ཏན་ཏན་ཅིག་ཁོ་འགྱུར་བ་འགྲོ་གི་མ་རེད་བསམ། ཨ་ནི་གྲོགས་པོ་དེ་འདྲ་ཡིན་ནའི་ལས་ཁོ་བློ་སྟོབས་ཁོ་བློས་ཅན་ཡིན་དུས་སྐད་ཆ་ཡོད་རེད། ག་རེ་ཟེར་ན་མི་ཁོ་ཡག་པོ་ཡོད་ད་བསམ་ཞིག་ཁོ་དེ་མི་ཁོ་བློ་སྟོབས་བརྟན་པོ་ཡོད་རེད་བསམ་ས་ཞིག་ཁོ་དཀའ་ངལ་ག་རུ་ཞིག་ཐུག་ན་མ་གཏོགས་ཁོ་སྡུག་སྐད་རྒྱག་གི་མ་རེད་བསམ་ས་ཞིག་འོ་དེ་སྐོར་ལ། ང་ཚོ་ཆོས་པ་ཡིན་ཟེར་བྱས། ན་ཚ་མེད་པ་བྱས་བསྡད་ཤེས་པའི་ཁུ་ཐུག་ཏུ་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ང་སྨིན་པར་ཤོག་ཟེར་ལབ། པ་པ་རྒྱབ་ད་སྨོན་ལམ་རྒྱུན་ནས་སུ་ཆེ་གི་རྒྱབ་མི་འདུག་ཧ་ལམ་འཛམ་བུ་གླིང་ལ་མ་ཤོང་བའི་སྨོན་ལམ་དེ་བཏབ་ཤོར་ད། ད་ཆམ་པར་ཆེ་ཏིག་ཏིག་རྒྱབ་ད་ང་ན་གི་ཞིའུ་ཅག་ཧ་ལམ་ཤི་འགྲོ་ཡི་བའི་ན་ཚ་ཞིག་ཕོག་དེ་རེད་ཟེར་བྱས་སྡོད་ད། ཡག་པོ་རྒྱུན་ནས་ཡོང་མ་རེད་ཟེར་བྱས་ཏིག་ཏིག་ཤར་བ་རྫུན་མ། ལྟོ་དང་ཉི་མས་དྲོས་དུས་ཆོས་པའི་གཟུགས་བྱས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་ཟེར་དུ་བ་དེ་རེད། ལྟོ་བའི་ཞིམ་པོར་བཅས་བྱུང་ཉི་མས་དྲོས། ཨ་ནི་ཁ་སྐོམ་གྲོད་ཁོག་རྒྱག་ཟེར་དུ་བ། ཨ་ནི་ཅིག་ཆོས་སྐོར་བཤད་བྱས་དེ་ནས་དཔེ་ཅིག་ལས་རྒྱུ་འབྲས་དང་ཅིག་དཀོན་མཆོག་དང་མ་ནམ་མཁའི་མཐའ་དང་མཉམ་དུ་མང་པོ་བཤད། ཏོག་ཙམ་ཅིག་དཀའ་ངལ་བྱུང་པོ་དག་དཔེར་ན་ང་ཚོ་དཔེ་ཆ་ཅིག་ཏིག་ཙམ་ཟིན་མ་ཐུབ་པ་ཁ་ཐུག་ཏུ་དེ་ཉིད་འདི་དཔེ་ཆ་འདི་མི་འདུག་བསམ་སར་ལམ་སང་དཔའ་ཞུམ་བྱེད་དུ་ཡོད་སོང་འདི་བྱེད་རྒྱུ་ཡོད་མ་རེད། ཁ་ཤས་གྲྭ་པ་ཁ་ཤས་དཔེ་ཆ་རང་མི་ར་སོང་འདི་དྲན་གྱི་རེད་པ། དང་པོ་ད་ག་རང་སྐྱོ་ད་རང་སྐྱོ་བ་དེ་ད་འདི་ཚུལ་རྒྱུན་ནས་ཡོང་ཡ་མི་འདུག་བསམ་སར་ཅིག་ང་ཀྱག་ཀྱག་རེ་ཞིག་མི་འདུག་བསམ་སར་ཅིག་དྲན་བྱས་འདི་མ་བྱེད་ཡིན་གསུངས་པ་ད། དཀའ་ངལ་ཡོད་རེད་དེ་དཀའ་ངལ་དེ་སྡུག་རུས་རྒྱབ་ནས་ཁོ་རྒྱག་རིན་ཆོག་གི་རེད། ང་ཚོ་རྒྱག་རིན་ཡོད་རེད། ཁོ་ཆོས་ཀྱི་དོན་དག་ལ་དཀའ་བ་སྤྱད་འགྲོ་གི་ཡོད་རེད་པ། ད་ག་ཟེ་ཅིག་དོན་གྱི་རྟགས་ཐོག་བཤད་སོང་ང་ཅིག་ཚོང་པ་དེ་འདྲས་ཀྱི་ཅིག་ཚོང་གི་དོན་དག་ལ་དཀའ་ལས་རྒྱབ་པའི་སོ་འདྲ་དེ་འདྲས་མ་ད། དཀའ་ལས་རྒྱག་རིན་ཡོད་དཀའ་ལས་རྒྱབ་ན། ད་ཟ་རེ་མ་བྱེད་ལ་ཟ་རེ་བྱེད་ཡ་དེ་ཡག་པོ་རྒྱུན་ནས་ཡོད་མ་རེད། ང་ཚོ་བལྟས་ཐུབ་ད་ཧ་གོ་འདུག་བ། ང་ཚོ་གྲོང་གསེབ་ཀྱི་སྤུ་གུ་དེ་འདྲས་དང་ཅིག་གྲོང་ཁྱེར་ནང་ལ་ཡོད་དུས་འཇོག་གི་ཅིག་ཕ་མ་སྤུན་ཀྱག་ཅིག་ཨ་ཅག་ཅིག་ཡོད་འདྲ་གྲོང་ཁྱེར་ནང་ཡིན་རྒྱུ་འདྲ་ཡིན་ན། ད་གྲོང་གསེབ་སྤུ་གུ་བདག་པོ་ཟེར་མཁན་ཡོད་མ་རེད་དེ། སྤུ་གུ་ནི་པ་ཅོ་ཐང་ང་ཅིག་ཡོད་རེད། མ་འཇིགས་དགུ་འཇིགས་རེ་ཅིག་དཔེ་རྒྱག་སྐོར་ཅིག་གི་ཅིག་ཞིབ་ཆ་ལ་རྒྱུ་ཐོག་ཏུ་པུར་ཞིབ་ཆ། སྐད་ཅིག་མའི་ལྟས་ངན་ཅག་བདག་པོ་རྒྱག་ཉན་ཅག་ཡོང་ཆུང་ཆུང་ག་འདྲ་ཏོག་ཏོག་ཞག་ཞིག་མོར་གོ་མ་དེ་རེད་ཀྱི་འདུག་མ་ཞག་ཅེ། མཚམས་མཚམས་ཅིག་འདུག་ཁོས་ས་རང་ཟས་ཅོ་རང་ཟས་འདུག་བསྡད་ཀྱི་ཡོད་རེད། ད་གྲོང་ཁྱེར་ནང་གི་དེ་ནི་འོ་ཙི་དཔའ་མོ་ཉ་དཔེ་ཅིག་ལྷ་སྲོལ་ཀླུ་སྲོལ་རེ་བྱས་ནས་སྤུ་གུ་ནི་ལྷག་ལྷག་རེ་ཞིབ་ཅིག་ཡས་ཆོ་ཆོག་སུ་ཞིག་ཨ་ན་ན་སྐྱིད་པོ། འོ་ཙི། དེ་རིང་ཏོག་ཙམ་མ་ཕྱི་ལོགས་ལ་ཕྱིན་བྱས་དོ་དགོང་དག་ཡར་ལོག་འདུག་ད་ཆམ་པ་རྒྱབ་བཞག་ཟེར་གི་རེད། གྲོང་གསེབ་སྤུ་གུ་ཏོ་སྟོད་རང་རེ་ཅིག་དཔེ་ཆ་མ་མ་དཔེ་ཤུ་ཅིག་ནས་ཆམ་པ་རྒྱག་ཐབས་ཤིག་ཡོད་མ་རེད་ག་ཀྱེ། ཁོ་གཅིག་འདུག་བ་ག་ཚད་ཅིག་གཟུགས་པོ་དེ་དུས་ཤོར་ག་ཚད་ཕར་ཅིག་ཅེ་ཅེ་ཀོང་ཀོ་བྱས་པ་དེ་ཁོ་སྡུག་སྡུག་འགྲོ་ཉེན་སུ་ཞིག་ཕར་མཁྲེགས་པོར་བྱས་ཕར་སྡོད་ཞིག་ད་ཡ་དེ་ཙམ་གྱི་བྱིན་ནས་བཤད་ཡ་གི་མེད་འགྱོ་ཞིག་ཁོ་རའི་ཁྱད་ཆོས་རེད། ད་ང་ཚོ་བོད་གདན་གཅིག་སྟེང་བོད་གདན་གཅིག་ག་འདི་ཧན་མི་སྟེང་དེ་ག་འདི་རྩུབ་ཕྲུག་གདན་གཅིག་སྟེང་དེ་ཡས་སྐྲག་བྱས་ཨ་ནི་ག་སྟེང་མིན་ན་སང་སང་གོ་ན་མ་ཉལ་དུས་ཕོ་གའི་སྟེང་ཉིན་འདྲ་རེད་བ། ད་ངོ་སྐྲག་བྱས་གཉིད་རྒྱུན་ནས་ཁུག་མ་བྱུང་ཟིན་འདྲ། རྐྱང་ལ་ལུས་རྒྱུ་ཡོད་མ་རེད། གཟུགས་པོ་དེ་རྐྱང་ལ་རྒྱུན་ལུས་རྒྱུ་ཡོད་མ་རེད། ཁ་ཤས་མི་སོ་སོས་སོ་སོ་ཅིག་ཡ་མཐོང་རེ་ཅིག་བྱས་ཅིག་ཅེ་ཅེ་ཀོང་ཀོ་ཤི་འུ་འདྲ་བྱེད་ནི་འདྲ་རེད་བ། གོ་ན་མ་ཉལ་དུས་སྐྱོ་རེ་རེ་ཤི་རེ་རྒྱབ་བྱས་ཟེར་རེ་ཅིག་མ་བྱེད་གསུངས་པ་ད་ད་འདི་བྱས་ན་ཏིས་ཙི་གནོད་པ་ཕོག་གི་རེད། ཡག་པོ་རྒྱུན་ནས་ཡོད་མ་རེད། གཟུགས་པོ་ཕར་སྨྱོས་ཆུ་ཆུ་ཆགས་བྱས་སྡུག་རུས་མ་ཐུབ་ནི་ཞུ་བ་ཏན་ཏན་ཅིག་གནོད་འགྲོ་ནི་ཞུ་བ་དེ་ཆེ་ཡོད་ཡག་པོ་ཡོད་མ་རེད་གསུངས་པ་རེད། གྲྭ་པ་ཟེར་མཁན་དེ་ཏིས་ཙི་ཅིག་ཁོ་ཆོས་བྱེད་ཡོང་དུས་དང་ད་མི་ནག་ཡིན་ནའི་ད་ག་གྲྭ་པ་ཡིན་ནའི་ད་ག་ཏན་ཅིག་དཀའ་ངལ་འཕྲད་ཡོང་དུས་དཀའ་ངལ་ཏན་ཏན་ཏན་ཁོ་ཞུ་བ་ཨ་མ་ད་ཉིད་ཞིག་གོ་ད། ཞུ་བ་ཨ་མ་ད་ཉིད་ཞིག་རྩ་བའི་གྲྭ་པ་ཟེར་དེ་གཞི་ག་འདྲ་ཞིག་གོ་རེད་ཟེར་ན། མི་ནག་གི་དཀའ་ངལ་བརྩི་ས་དེ་འདྲ་ལ་ཡང་ཁོ་དཀའ་ངལ་ཞུ་བ་ཨ་མ་བརྩི་ཉིད། མི་ནག་གི་ཅིག་སྐྱེ་བོ་རྒྱགས་པ་བྱས་ཞེ་པོ་དཔེ་སྐད་གྲགས་བྱས་བྱས་དེ་འདྲ་བརྩི་ས་ལ་ཡང་ཁོ་ཞེ་པོ་དེ་འདྲ་མ་བརྩི་ཉིད། མི་ནག་གི་གྲོད་ཁོག་རྒྱག་ས་ཁོ་གྲོད་ཁོག་མ་རྒྱག་ཉིད་ཅིག་དང་མི་ནག་གི་སྡུག་བསྔལ་བརྩི་ས་ཁོ་མ་བརྩི་ཉིད་ཞིག་འོ་དེ་འདྲ་ཞིག་གོ། དེ་ལས་ཆེ་ཚེ་སྐྱེ་བ་ཕྱི་མའི་སྡུག་བསྔལ་ཡོད་ས་ས་རེད། དེ་ལས་ཆེ་ཚེ་སངས་རྒྱས་གོ་འཕང་ཡོད་ས་ས་རེད། ཏན་ཏན་མ་དེ་འདྲ་ཞིག་གོ་ད། གྲྭ་ཆས་གོང་མིའི་དགེ་སློང་ལ་དེ་དགེ་སློང་ལ་ཟེར་བྱས་དཔེ་ཡ་རྐང་འདྲེན་རྒྱག་བྱས་ཏེ་མི་དཀའ་ངལ་འཕྲད་དུས་མི་ནག་དེ་འདྲ་ཅིག་ཉམས་མྱོང་ཆེན་པོ་དེ་འདྲ་ཡོད་ས་དེ་ལ་ལོན་བྱེད་བྱས་སྡུག་སྐད་ཅིག་བྱས་སྡོད་ད་ནི་ངོ་ཚ་བོ་ཆགས་རེད་བ། གྲྭ་པ་ནི་ས་དེ་ནམ་རྒྱུན་དུས་རྒྱུན་དུ་གལ་ཆེ། ནམ་རྒྱུན་དང་མ་འདྲ་འདྲ་བསྟན་བསྟན་ཡ་ཅང་ཡོད་མ་དེ་ནང་ཚང་དང་དཀའ་ངལ་འཕྲད་པའི་ཁུལ་དུ་དེ་ཡ་མི་ནག་དང་མ་འདྲ་ལ་ཏིག་ཙི་བློ་རྒྱ་ཆགས་རེ་ཅིག་གོ་རེད། ཁོ་རེ་འགྲོ་སྟངས་རེད། དེ་ཡིན་གཅིག་མིན་གཅིག་གོ་ད། འོ་དེ་སོང་ཙང་ད་ཟས་རེ་མ་བྱེད་གསུངས་པ་ད་ཟས་རེ་བྱས་ན་གནོད་པ་མང་པོ་ཕོག་ཡོང་གི་རེད། དཔེ་གནོད་པ་ཤུགས་ཆེན་པོ་ཕོག་གི་རེད་གསུངས་པ་རེད། ད་ཕར་བློ་སྟོབས་ཆེན་པོར་བྱས་ཕར་སྡོད་ཐུབ་བྱས་རྩིས་རྒྱག་རེད། ཚ་གྲང་ཆང་དང་རླུང་སོགས་རང་བྱེད། བདག་གིས་ཟས་རེ་མི་བྱེད་དེ་དེ་ལྟར་བྱས་ན་གནོད་པ་ཕོག་སྲིད་ཀྱི་འདུག་བ། ད་དེ་འདྲ་བྱས་ན་གནོད་པ་ཕོག་གི་རེད། འོ་དེ་གནོད་པ་ཕོག་བྱས་ཨ་ནི་དཀའ་ངལ་ཞིག་ད་འཕྲད་ཀྱི་རེད་གསུངས་པ་རེད། བདག་གིས་ཟས་རེ་མི་བྱེད་དེ་དེ་ལྟར་བྱས་ན་གནོད་པ་ཕོག་ཡེ་བྱེད། ལ་ལ་བདག་གི་ཁྲག་འཐུངས་ན་དཔའ་ལྡན་ལྷག་པར་སྐྱེ་རྒྱུ་ཡོད། ལ་ལ་གཞན་གྱི་ཁྲག་འཐུངས་ན་བོག་ཅིང་རྒྱས་པར་འགྱུར་བ་ཡོད་ཟེར་འདུག་བ། ད་དངོས་གནས་ད། མི་ཁ་ཅིག་ཁོ་སེམས་ཀྱི་ཅིག་ངང་གིས་བསྟན་ཡོད་ཀྱི་ཅིག་དཔའ་ཆེ་ཆུང་དང་བློ་སྟོབས་ཆེ་ཆུང་དབང་གིས་ཁ་ཤས་སོ་སོའི་ཁྲག་འཐུངས་ན་ད། དཔེ་རྒྱས་འགྲོ་རྒྱུ་གཏན་འཁེལ་བྱེད། མི་གཞན་པ་དང་དཔེ་བ་དང་དོ་མ་སོས་ཀྱི་ཁྲག་འཐུངས་དུས་ནི་ལས་ཞེ་བྱས་རྒྱས་འགྲོ་རྒྱུ་འདྲ་བ་རེད། ལ་ལ་གཞན་གྱི་ཁྲག་འཐུངས་ན་བོག་ཅིང་རྒྱས་པར་འགྱུར་ཟེར་འདུག་བ། ཁོ་དཔེ་ཞེ་བྱས་དཔེ་རྒྱས་འགྲོ་རྒྱུ་འདྲ་བ་རེད། འོ་དེ་ད་མ་སོས་ཤག་ཕྱིན། ང་ཚོ་སྤུ་གུ་ཆུང་ཆུང་འདྲ་འདྲ་རེད་འདུག་བ། སྤུ་གུ་ཆུང་ཆུང་འདི་ལ་ཡ་ཕར་བརྡབ་བྱས་འདི་བྱས་འདི་ཚོ་རྡོ་མ་ཟེར་བྱས་ཁྲག་དུམ་བུ་དུམ་བུ་ལ་ཁེ་ཁེ་བྱས་མི་འདུག་ས་བྱས། ཁོ་ད་ཀླད་ཀོར་ཆེན་པོ་ཞེ་པོ་ཅིག་དང་སྣང་དག་མ་ཚོ་ཕུམ་དེར་ཏིག་སྐྱོ་ད་ཁོ་ར་ཕུར་ཚུད་བྱས་ཁེ་ཁེ་བྱས་མེད་བྱུང་ས་ཅིག་རེད་བ། མིག་ཆུ་གང་གང་བྱས་ནས་རེད། ཁེ་ཁེ་བྱས་མེད་བྱུང་ངུ་རིང་དེ་ཡོད་ད་ཁེ་ཁེ་བྱས་མེད་བྱུང་ཟེར་གི་འདུག་བ། འོ་ད་ཁྲག་དུམ་གྱི་གཅིག་བྱས་བྱས་སོང་ད་ནི་ཁོ་ངུ་གི་རེད། ཁྲག་དུམ་གྱི་གཅིག་འོ་དེ་སོར་བྱས་ཁོ་གཅིག་བློ་སྟོབས་ཞུམ་རང་ཡོང་མ། ཁོ་ཕུ་རྒྱབ་ན་ཡང་གཅིག་བསྟོད་བསྔགས་བཏང་སོང་ན་མགྱོགས་པོ་མགྱོགས་པོ་རེད་ཟེར་ཡང་གཅིག་གང་ཡིན་ནི་སྨད་ར་བཏང་ན་མགྱོགས་པོ་མ་གཅིག་ཆག་འགྲོ་ནི་ཟེར་ཞིག་ད་ང་ཚོ་སྐྱེས་ཕོ་སྐྱེས་ལས་དེ་ནས་ཡོང་ད། མི་གཞན་པའི་ཁྲག་མཐོང་སོང་ན་སོ་སོ་པའི་བོག་ཅིང་རྒྱལ་བྱེད་འགྲོ་ནི་ཧང་སངས་བྱས། ད་ཁ་ཅིག་མི་གཞན་པའི་ཁྲག་མཐོང་ན་ཞེ་སྡང་རང་མེད་བྱས་སོ་སོ་ལ་དོ་ཅིག་ཏིག་ཏིག་ཞུས་པ་གན་རང་མི་བརྩི་ནི། ད་འདྲ་ཅིག་དྲིན་འདྲ་རྒྱབ་ཅིག་བྱས་ཁྲག་ཅིག་མཐོང་ཡ་འདྲ་བཙུགས་སོང་དེ་ནི་དཔེ་དེ་གཏིང་ང་ཉེན་འདྲ་རེད་བ། ད་ཁོ་ངའི་ཁྲག་གཏོང་སོང་སོང་སོང་ཞིག་པས་ད་དཔེ་སྡུག་ལྟ་དུས་དོ་དཔེ་ཁྲག་མཐོང་གི་སོང་ད་ལྟ་ཕར་ཅིག་འཛིང་ནི་མ་གཏོགས་རྒྱུན་ནས་བྱུང་མ་སོང་སོང་ཨ་ནི་དཔེ་གཏིང་གི་ང་ཡིན་ཉེན་འདྲ་ཡོང་གི་རེད་བ། འདི་ག་གི་འགྲོ་གི་རེད་ཟེར་ན་ཕྱི་ལོགས་ཀྱི་རྐྱེན་ཤུགས་ཆེ་ཆུང་གི་འགྲོ་གི་ཡོད་མ་རེད་གསུངས་པ་རེད། ག་རེ་ཟེར་ན་སེམས་ཀྱི་ངང་བརྟན་པའི་བློ་སྟོབས་ཆེ་ཆུང་གི་འགྲོ་གི་ཡོད་རེད། ཨ་ལེ་དཔེ་རྒྱ་གར་རྒྱལ་པོའི་ཁ་ཐུག་ལ་དེ་འདྲ་འདུག་ག་གསུངས་པ་རེད། ད་ང་ཚོ་ཆོས་བྱེད་པའི་ཁ་ཐུག་ལ་འོ་དེ་འདྲ་རེད། ཁ་ཤས་མི་གཞན་པ་ཆོས་བྱེད་ཕ་གིའི་ཆོས་བྱེད་པའི་ཁ་ཐུག་ལ་དཀའ་ངལ་འཕྲད། ན་ཚ་རེད། འཚོ་བའི་དཀའ་ངལ་རེད། ཅིག་གླེང་ཕྱོགས་ཅིག་གཏམ་མི་སྙན་པ་དེ་རེད། དེ་འདྲའི་དཀའ་ངལ་འཕྲད་ཡོང་དུས་འདུག་སོ་སོ་ཆོས་བྱེད་ཡག་གི་སེམས་ཤུགས་དེ་དཔེ་ཞུམ་བྱས། ཨ་ནི་མི་གཞན་པ་དཀའ་ངལ་འཕྲད་ཡོང་དུས་སོ་སོ་ཆོས་བྱེད་ཡག་གི་སེམས་ཤུགས་དེ་དཔེ་ཞུམ་བྱས་སྡོད་མཁན་འདྲ་ཡོང་གི་རེད། འོ་དེ་ཆོས་བྱེད་རྒྱུ་མི་འདུག་ཨ། ཅི་ཞིག་མ་མ་ཅིག་ཆོས་བྱས་སོ་བྱས་སོ་དེ་དེ་འདྲའི་དཀའ་ངལ་འཕྲད་བྱས་ཁག་པོ་བྱས་སོ་ཨའུ་ཆོས་དེ་བྱེད་རྒྱུ་མེད་པ་འདྲ་སོ་དེ་འདྲའི་ཞུམ་སྡོད་མཁན་འདྲ་རེད། ད་ཁ་ཤས་ནི་མི་གཞན་པ་གཅིག་དཀའ་ངལ་འཕྲད་པ་ཙམ་དུ་མ་ཟད་པར་སོ་སོ་ལ་དཀའ་ངལ་འཕྲད་འདུག་ད་དེ་བས་ཀྱང་ད་ཆོས་ཅིག་མ་བྱས་ན་འགྲིག་གི་མི་འདུག་ག་ད་ལྟ་ཆོས་དེ་བྱེད་དང་བྱེད་བཞིན་པའི་ཁ་ཐུག་ལས་དཀའ་ངལ་དེ་འདྲ་བྱུང་གི་འདུག་ག་ནི་མ་བྱས་ན་ད་ག་ཚད་རེད་ག་ཚད་མེད་ཤེས། ད་དེ་སོང་ཙང་ཆོས་ཕུ་ཐག་ཆོད་པོ་ཡག་པོ་ཅིག་བྱེད་དགོས་གི་ཨང་བསམ་ངང་བརྟན་པོ་བྱས་ནས་ཨ་ནི་ཆོས་ལ་བརྟེན་པའི་གཅིག་པའི་བཟོད་པ། ཆོས་བྱས་ཡོད་མེད་ཁ་ཐུག་གི་གནོད་པ་མང་པོ་ཡོང་ཡ་དེ་གི་གང་ནས་ན་ཚ་ལ་སོགས་པ་དང་ཚ་གྲང་གི་སྡུག་བསྔལ་མང་པོ་བྱུང་ཡ་དེ་གི་གང་ག་བཟོད་ཡ་ཆེ་བོ་དེ་ཡོང་གི་ཡོད་རེད་གསུངས་པ་རེད། དཔལ་དེ་རྒྱན་ཕུན་སུམ་ཚོགས་པ་ད་དུང་དཔེ་རྒྱན་ཆ་ལ་བརྩིས་བྱས་སྡོད་ཡ་ཞིག་ཡོང་གི་ཡོད་རེད། དེ་དངོས་གནས་ཡོད་ད། དེ་དངོས་གནས་ཡོད། ངོ་མ་ཡོད། ཁོ་སེམས་ཀྱི་ངང་བརྟན་ལོས་དང་བློ་སྟོབས་ཆེ་ཆུང་གི་དབང་གིས་དེ་འདྲ་ཞིག་ཡོང་གི་ཡོད་རེད་པ། ང་ཚོ་རིགས་ཁག་ཅིག་ཆོས་བྱས་ཅིག་ནས་ན་ཚ་འདྲ་འདྲ་དེ་འདྲ་བྱུང་དུས་པའི་ཁ་ཐུག་ལ་ཡ། དེ་བས་ཀྱང་རིག་པ་ཡར་སྒྲིམ་བྱས་ཡ་ད་ངས་ཡག་པོ་ཞེ་པོ་བྱུང་། དེ་རིང་ཅིག་ཆོས་བྱས་འདུག་སེ་ནས་ན་ཚ་ཡོང་དེ་ང་རང་ཅིག་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ་པའི་འབྲས་བུ་ཡིན། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཆེན་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་ཀུན་ཀུན་བྱས་ནས་ངས་འདུག་སེ་ནས་གསོལ་བ་བཏབ་པའི་འབྲས་བུ་ལ་དེ་རིང་ངས་བླ་མ་དཀོན་མཆོག་གསུམ་ང་ལ་ན་ཚ་འདི་གནང་བ་རེད། ཐུགས་རྗེ་ཆེ། ད་དུང་ཡིན་ནའི་ལས་ཅིག་དཀོན་མཆོག་གསུམ་གྱིས་ང་ལ་ཅིག་ག་རེ་གནང་དགོས་བྱུང་ན་གནང་རོགས་བྱེད། ང་རྐང་པ་ཆག་འགྲོ་གི་ནའི་འདྲ། ལག་པ་ཆག་འགྲོ་གི་ནའི་འདྲ། མགོ་དུམ་བུ་སྒལ་ཁུག་དེ་འདྲ་ལ་གས་ནའི་ལས་གནང་རོགས་བྱེད། གང་ལྟར་བླ་མ་དཀོན་མཆོག་གསུམ་གྱི་བྱིན་རླབས་དབང་ང་དེ་རིང་དེ་བྱུང་སོང་། འགྲིག་སོང་བསམ་བསམ། དེ་འདྲའི་དགའ་ཚོར་བྱེད་མཁན་འདྲ་རེད་པ། ད་ཁ་ཤས་ན་ཚ་ཞེ་པོ་རང་མ་བྱུང་བའི་ཁ་ཐུག་ལ་དཔེ་ཆ་ཡག་པོ་ལྟ་གི་ཡོད་རེད། ཧུར་ཐག་ཧུར་ཐག་བྱེད་དགོས་དེ་ན་ཚ་སྡུག་བྱུང་ད་ག་སོབ་ཏི་ག་ལ་བཞག་ཤེས་འདྲ་རེད་པ། འོ་དེ་མི་དར་མ་དེ་ད་མི་མ་ཆག་པོ་ཁྲག་འཐུང་དེ་ད་སོ་སོ་སྐད་དེ་ཉིད་དེ་རེད། འོ་དེ་དཔེ་སྲིད་དོ་མི་ད་ལྟ་ཁྲག་འཐུང་གི་བྱེད་བྱེད་ཨ་ནི་སོ་སོ་དཔེ་ཧང་སང་བྱས་ཞེས་བྱས་རེ་འདུན་ཡིན་འདྲ་རེད་པ། འོ་འདྲ་སོ་ཆགས་འགྲོ་གི་རེད། ད་འདི་དཔེ་བཤད་ཀྱི་ཡོད་ད། ལ་ལ་བདག་གི་ཁྲག་འཐུང་ན་དཔལ་ལྡན་ལྷག་པར་སྐྱེ་འགྱུར་ཡིན་ཟེར་གྱི་འདུག་ག་མི་གཞན་པའི་ཁྲག་འཐུང་ན་དེ་ཙམ་རང་མ་བྱེད་པ་བྱེད། སོ་སོའི་ཁྲག་འཐུང་དུས་ད་ཨ་གཏིང་གི་མི་ནས་གཅིག་པར་དེ་མ་སོང་ངམ་ནི། ད་འགྲིག་མ་སོང་བསམ་བསམ་ད་ཕར་གཅིག་འཛིང་ན་མ་གཏོགས་ངའི་གཟུགས་པོ་ནས་ཁྲག་ཐོན་ཡག་གི་དེ་འདྲས་ཀྱི་གཅིག་གི་ད་མཉམ་སྤྱོད་བྱས་སོང་བསམ་འོ་དེ་འདྲས་ཀྱི་གཅིག་པར་སྐྱེ་རྒྱུ་ཡོད་རེད་གསུངས་པ་རེད། ལ་ལ་གཞན་གྱི་ཁྲག་འཐུང་ན་བོག་ཅིག་སྐྱེ་བར་འགྱུར་བ་ཡིན། ད་རིགས་གཅིག་མི་གཞན་པའི་ཁྲག་འཐུང་སོང་ན་སོ་སོ་སྐྱེ་རིགས་ཉིད་འདྲ་བ་རེད། ཞེས་བྱས། འོ་དེ་ནི་སེམས་ཀྱི་ངང་ཚུལ་དང་སྡར་མའི་ཚུལ་དུ་གྱུར་པ་ཡིན་ཞེས། ད་གཅིག་ག་རེ་ཟེར་ན་དཔའ་བརྟན་པོ་དཔའ་ཆེན་པོ་རེད། གཅིག་སྡར་མ་རེད། སོ་སོའི་ཁྲག་འཐུང་བ་ཡིན་ན་ཞེད་འགྲོ་མཁན་དེ། ཞེད་འགྲོ་རྒྱུ་ལྟ་ཞོག་ག་ས་ཞེད་འགྲོ་རྒྱུ་སྨོས་ཅི་དགོས་པ། མི་གཞན་པའི་ཁྲག་འཐུང་བ་ཡིན་ན་ཡང་ཞེད་འགྲོ་མཁན་དེ་འདི་མི་སྡར་མ་རེད། མི་ང་ཚོས་ད་ནམ་རྒྱུན་ཁ་སྐད་ལ་ཡང་གླེན་སྡར་ཟེར་གྱི་རེད་པ། མི་གླེན་སྡར་དེ་འདྲ་རེད། བློ་སྟོབས་མེད་རྒྱུ་དེ་རེད། ད་སོ་སོ་ཆོས་བྱེད་པའི་ཁ་ཐུག་ལ་ཡང་ད་དེ་དཔེ་བྱས། སོ་སོ་ཆོས་བྱེད་པའི་ཁ་ཐུག་ལ་ཡང་། ཅིག་ན་ཚ་བྱས་ནས་དཀའ་ངལ་འཕྲད་ཡོང་དུས་དང་། དཔའ་ཞུམ་རྒྱུ་དེ་ཨ་ཅང་ཅང་། མི་ཆོས་བྱེད་མཁན་སྤྲད་སྤྲད་བལྟས་ཡོང་དུས་ཅིག་དཀའ་ངལ་འཕྲད་ཡོང་དུས་དང་། ཆོས་བྱེད་དུས་དཀའ་ངལ་ཏོག་ཙམ་ཡོད་རེད། དངོས་གནས་རེད། དཀའ་ལས་ཏོག་ཙམ་ཡོད་རེད། ད་ག་སེ་ཅིག་སྐྱིད་པོ་རྒྱག་པོ་བྱས་བྱས་ཆོས་བྱས་བྱས་དེ་ཡོང་གི་མ་རེད་པ། ང་ཚོ་བོད་ལ་བལྟས་ནའི་འདྲ། རྒྱ་གར་དུ་བ་བལྟས་ནའི་འདྲ། སྐྱིད་པོ་རྒྱག་པོ་བྱས་བྱས་ད་ལྟ་སྐྱིད་པའི་སངས་རྒྱས་གོ་འཕང་ཐོབ་ཐུབ་འདོད་ཅིག་ད་ཅིག་མཁས་པའི་གོ་འཕང་ཆགས་ཐུབ་ཅིག་དེ་ཆེས་གོ་ཡ་ཡོད་མ་རེད་ད། རྗེ་བཙུན་མི་ལ་ཡིན་ནའི་ལས་རི་ཁྲོད་ལུང་པ་ཆེ་ནས་ཡར་ཕེབས་བྱས་སྐུ་ལས་ག་ཚོད་བསྐྱོན་སོང་། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ནས་སྐུ་ལས་ཞེ་པོ་བསྐྱོན་འདུག་ག་རྒན་ལགས་རིན་པོ་ཆེ་ང་རང་ཚོ་ཨ་ནི་ཅིག་མཇལ་ས་དང་ཆོས་འབྲེལ་ཡོད་ས་དཔལ་ལྡན་བླ་མ་དགེ་ཚུལ་སློང་གི་དེ་སྡོམ་པའི་མཁན་པོ་རེད་འདུག་ང་ཚོ་ཚེ་ད་མཁན་རིན་པོ་ཆེ་འོ་ད་དེ་འདྲས་བྱས་ཅིག་སྐུ་ལས་ཞེ་དྲག་བསྐྱོན་བྱས་གཞུག་གུ་ཅིག་བསྟན་པ་དང་འགྲོ་བ་གང་ག་ལ་ཕན་ཐོགས་པའི་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲས་ཅིག་ལ་འགྱུར་སུ་ཆགས་སོང་མ་གཏོགས་ཅིག་གིས་སྐྱིད་པོ་རྒྱག་པ་བྱས་བྱས་སྐྱེས་བུ་དམ་པ་ཆགས་དུས་ཅིག་ཅེས་བསྟན་ཡ་མི་འདུག་ག་ད་དེ་འདྲ་ཕལ་ཆེར་མ་འོངས་པ་ན་ཕལ་ཆེར་ཡོང་ཡ་ཁག་པོ་རེད། སྤྱི་ཚོགས་ཁག་ལ་ཆ་མཚོན་ནས་ལས་སློབ་གྲྭའི་ནང་ལ་སྐྱིད་པོ་རྒྱག་པ་བྱས་བསྡད་རྗེས་གཞུག་གུ་ཡིག་ཚད་ལོངས་འགྲོ་མཁན་ཅིག་ཡོད་མ་རེད་ད། ཡི་གེ་དཀའ་ལས་བརྒྱབ་ནས་གཞུག་གུ་ཡིག་ཚད་ལོངས་འགྲོ་མཁན་རྐྱང་རྐྱང་རེད་མ་གཏོགས་སློབ་གྲྭའི་ནང་སློབ་སྦྱོང་བྱས་མ་བྱས་བྱས་ཧ་ཧུར་ཏེ་གཞུག་གུ་ཡིག་ཚད་ཁྲིག་ཁྲིག་ལོངས་འགྲོ་མཁན་དེ་བསྟན་ཡ་ཡོད་མ་རེད། ཆོས་བྱེད་དུས་དཀའ་ལས་ཡང་ཡོད་ཐག་ཆོད་རེད། རེད་དེ་དཀའ་ལས་བརྒྱབ་ནས་ལས་རྒྱག་རིན་ཡོད་རེད་ད། ད་ག་སེ་དོན་དག་མེད་རྒྱུ་དཀའ་ལས་དེ་ནས་མ་རེད། སོ་སོའི་ངོས་ནས་བྱས་ན་ལས་རྒྱག་རིན་ཡོད་རེད། ཚེ་འདིའི་ངོས་ནས་བྱས་ན་རྒྱག་རིན་ཡོད། སྐྱེ་བ་ཕྱི་མའི་ངོས་ནས་བྱས་ན་ལས་རྒྱག་རིན་ཡོད་རེད། ཨ་ནི་གཞན་སེམས་ཅན་ཐམས་ཅད་ངོས་ལ་བསམ་བློ་བཏང་ཅིག་བྱས་ན་ལས་རྒྱག་རིན་ཡོད་རེད། རྒྱག་རིན་ཡོད་རྒྱུ་དཀའ་ལས་ཅིག་རེད་མ་གཏོགས་རྒྱག་རིན་མེད་རྒྱུ་དཀའ་ལས་མ་རེད། དེ་སོང་ཙང་ད་དཀའ་ངལ་འཕྲད་ཡོང་དུས་དེའི་ཚེ་ཅིག་ཅིག་ན་ཚ་སོ་ད་དེ་འདྲ་ཡོང་དུས་ད་ དེ་བས་ཀྱང་ཡང་བློ་སྟོབས་ཆེ་ཆེ་ཡང་བརྩི་དགོས་ཀྱི་རེད་གསུངས་པ་རེད་ད། དཔེར་ན་ང་ཚོ་ཚོགས་འདུ་ཞུས་ཚར་ཡིན་པ། ཤ་མདའ་སོགས་ཅིག་དྲག་པོ་མང་པོ་ཞེ་པོ་ཅིག་ཡོད་དུས་འཇོག་ཅིག་མི་གི་ཆུ་དེ་ནང་དེ་ཅིག་ཡི་ཙི་7་ཕན་བླུགས་བྱས་ཚུར་དཀྲུག་དཀྲུག་བཏང་བྱས་མི་གི་ནང་དེ་དཀྲུག་དཀྲུག་བཏང་པ་ཡིན་ན་ད་དྲག་པོ་ཞེ་པོ་ཅིག་གཏོང་དགོས་རེད་པ། འོ་ད་དཀྲུག་དཀྲུག་མེད་ཡོང་གི་དོན་གྱི་དྲག་པོ་དེ་ག་ཚོད་མི་འདུག་ད་ལྟ་དཔེ་ཆུ་ཞིག་ད་ལྟ་དཔེ་ནག་རྐྱང་བཟོས་སོང་དཔེ། ད་ལྟ་དེ་འདྲའི་དཔེ་རྙོག་མོ་སོགས་ཞེ་པོ་ཅིག་བཟོས་སོང་། ད་ལྟ་དཀྲུག་དཀྲུག་མེད་འགྲོ་སོང་ཙང་དེ་དེ་འདྲས་མ་ད་དེ་ག་རེ་ཟེར་ན་དྲག་པོ་དག་འགྲོ་རྟགས་རེད། ཡག་རྟགས་རེད། བྱས་ཙང་ཆོས་བྱེད་ལག་ལེན་གཏུག་སྐྱེལ་ད་ག་ཅིག་ན་ཚ་དང་ལབ་རྒྱུ་གླེང་རྒྱུ་དང་དེ་འདྲས་ཅིག་བཙུགས་ཡོང་ཡ་དེ་དེ་ཁོ་ཡག་རྟགས་རེད། ག་རེ་ཟེར་ན་སྐྱེ་བ་སྔ་མ་མང་པོ་ལ་བསགས་བཞག་པའི་སྡིག་པ་དེ་ཚོ་གྲས་ཀ་གང་ག་ཕར་དག་འགྲོ་རྟགས་རེད། ང་ཚོ་ད་ལྟ་ཆོས་དཔེ་ངོ་མ་ངོ་ཐོག་གི་ཆོས་རྣལ་མ་ཆོས་གཤའ་མ། དངོས་གནས་ཅིག་ལག་ལེན་ལ་སྐྱེལ་མྱོང་མེད་ཙང་དེའི་དབང་གིས་ང་ཚོ་ལ་ཡང་ཅིག་ཆོས་འདི་འདྲས་ཅིག་བྱས་འདི་དང་དཀའ་ངལ་འདི་འདྲས་འཕྲད་ཀྱི་འདུག་འདི་འདྲས་བྱས་འདི་དང་འདི་འདྲས་འཕྲད་ཀྱི་འདུག་བསམ་ང་ཚོ་ཉུང་ཉུང་ཡོད་མ་རེད། ང་ཚོ་ཧ་ཧ་ཧུ་བསྡད་ཤག་རེད་བ། སྣང་བ་སྐྱིད་པོ་ཅིག་བསྡད་ཤག་ཙང་། ད་ཅི་ཡིན་ནའི་མ་བླ་མས་ཅིག་ནན་པོ་ཅིག་གསུང་གི་འདུག་ན་ནི་ཨ་ནི་འོ་ཙི་འོ་ཙི་སེམས་ཚོར་བྱས་ཏེ་ཀུ་ཙི་ཀུ་ཙིར་བྱས་བྱས་རེད་བ། གོ་ཚོད་ཞོ་ཏོ་ཏོ་ད་དེ་ཡང་ཡང་སེམས་ཚོར་བྱས་ཞིག་ར་གསུང་གི་མི་འདུག་ན་ནི་ཧ་ཧུ་ས་བྱས་འདྲེ་བྱས་ཅིག་གོ་ཚོད་ཞོ་ཏོ་ཏོ་ཞིག་ཚོད་མ་ཞོ་ཏོ་ཏོ་ཞིག་ཁ་ནུམ་ལོ་ནུམ་ཞིག་གུ་ལོ་ཡག་པོ་ཞིག་གོ་ཏོ་ཞིག་མུར་ཞིག་ཟས་འདུག་བསྡད་ཤག་ན་ད་ང་ཚོའི་ཆོས་དེ། དེ་འདྲའི་ཞིག་རེད་བ། ཁོ་སྐྱིད་པོ་སྐྱིད་པོ་ཆོས་སོ་ཞིག་ཁ་མར་ལོག་དེ་ཉིད་བླ་མ་དེ་དེ་འདྲའི་རེད་ལ་ཁ་ཡར་ལོག་དེ་ཉིད་དེ་དེ་འདྲའི་ཆགས་བསྡད་ཀྱི་རེད་བ། ད་དངོས་གནས་ཆོས་ཉམས་ལེན་ལ་སྐྱེལ་ནས་ཆོས་བྱེད་ཡག་འགོ་བཙུགས་བྱས་ཆོས་ངོ་མ་བྱེད་ཡག་གི་ལག་ལེན་སྐྱེལ་ཡིན་ན་ད་གའི་ཉི་མ་དེ་ནས་བཟུང་སྟེ་ད་ཉམས་མ་བདེ་བར་བྱེད་ད་ཅིག་ན་ཚ་བྱེད་ད་ཅིག་ལབ་རྒྱུ་གླེང་རྒྱུ་བྱེད་ད་ཡང་ན་སོ་སོ་ལ་ན་ཚ་སོང་ནས་མ་བྱུང་ན་སོ་སོའི་དུ་བ་ཁྱིམ་ཚང་ནང་དུ་ཅིག་མི་ཤི་རྐྱེན་ཆག་སོང་ནས་གྱོད་ཁུམ་ཆུ་ཐུག་རྒྱུ་ཡག་སོང་ནས་ད་དེ་འདྲའི་རེ་བྱེད་བྱེད་ཅིག་ཁོ་གཅིག་ཡོད་དེ་ལག་ལེན་སྐྱེལ་བ་ད་ག་རྟགས་ཤོར་ད། དཔེར་ན་གུ་ལོག་ད་ལྟ་འདུག་ས་བཀྱག་ཅིག་ཏུ་ཏོག་གེ་གེ་ཡོད་མ་དྲག་པོ་དེ་ག་ཚད་ཡོད་པའི་བཟོ་ཞིག་མ་རེད། ད་མི་ཡི་གཅིག་ཡི་ཙི་དང་ཆུ་མཉམ་དུ་ཕར་སྤྲད་ཤོག་དེ་ནང་ལ་མར་བླུགས་པ་ཙམ་གྱིས་དཀྲུག་དཀྲུག་བཏང་པ་ཙམ་གྱིས་ཁོ་གཅིག་དོན་ཚར་རེད། ད་ག་ལམ་སང་ཅིག་ཅིག་དོན་དགོས་རེད། ཆུ་ནག་པོ་ཆགས་ཚར་རེད། ཞེ་པོ་དེ་ནས་དཀྲུག་དཀྲུག་བཏང་ན་ཁོ་ནང་ལ་མར་འདུག་སྤང་བྱས་ཅིག་དཀྲུག་དཀྲུག་གཅིག་གཉིས་བཏང་པ་ཙམ་གྱིས་ཁོ་དེ་མདོག་འགྱུར་ཚར་རེད། ཆུ་གཅིག་བཟོས་ཚར་རེད། ད་དེ་ཡག་རྟགས་རེད། ད་ཡག་རྟགས་དེ་དགོས་རེད། ད་ནས་བཟུང་དཔེ་གཙང་མ་ཡག་ཕར་ད་དྲག་རྟགས་དེ་དགོས་རེད་པ། ང་ཚོ་ཆོས་བྱེད་མཁན་ཚོ་ན་ཚ་དང་དེ་འདྲའི་དབང་གིས་དཀའ་ངལ་ཏོག་ཙམ་ཡོང་ཡ་དེ་ཡག་རྟགས་དང་སྡུག་རྟགས་རྩ་བ་ཉིད་ནས་མ་རེད། དེ་དཔའ་ཞུམ་རྒྱུ་ཕར་ཞོག་ནས་དགའ་ཚོར་དགོས་དགོས་རེད། འོ་དེ་རེད། ག་རེ་ཟེར་ན། ང་ཚོ་མདོ་སྤྱོད་པའི་ནང་དུ་ལ་ཡོད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་ནས་སྤྱོད་པའི་གང་ཟག་དེ་སྣང་བར་འགྱུར། ཤིན་ཏུ་སྣང་བར་འགྱུར། ཀུན་ཏུ་སྣང་བར་འགྱུར་རོ་ཟེར། དེ་ལ་བསམ་བློ་གཏོང་མཁན་དེ་དེ་བས་ཀྱང་མི་དེ་ཨ་ནི་སྡུག་བསྔལ་མང་པོ་འཕྲད་ཀྱི་དཀའ་ངལ་འཕྲད་ཀྱི་རེད། འོ་དེ་རེད་པ། དེ་རེད། ད་ཡིན་ནའི་དཀའ་ངལ་དེ་གའི་ཕར་ཁྱད་བསད་བྱས་ནས་ཅིག་ད་ངན་དུ་མ་སོང་ནས་ཆ་ཚང་བྱས་བྱས་གཞུག་གུ་སྐྱེལ་ཡིན་ན། ཁོ་སྡུག་རུས་རྒྱག་འོས་པ་ཅིག་ཆགས་བསྡད་འདུག་གཞུག་གུ་གྲུབ་འབྲས་ཞེ་པོ་ཅིག་མ་འདྲ་བ། འཛམ་གླིང་ཡོངས་སུ་རྫོགས་པ་དང་རིགས་དྲུག་ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་གང་གའི་ཕྱག་བྱ་བའི་འོས་སུ་གྱུར་པ་བླ་མ་ཆགས་འགྲོ་ནི། དཔེར་ན་འཇིག་རྟེན་མི་ལུས་གསུམ་ནི་འཇམ་མགོན་བླ་མ་ཆོས་ཀྱི་རྗེ་ཙོང་ཁ་པ་ཆེན་པོ། འོ་དེ་འདྲ་གསུངས་ནས་དཀའ་ལས་བརྒྱབ་ན་རྒྱག་གིན་འདུག་ག་ཚེ་འདི་ལས། ད་ང་ཚོས་དཔེ་ཐག་རིང་པོ་ཞེ་པོ་ཅིག་དཔེ་ལོ་རྒྱུས་ཀྱི་ཐོག་ནས་གཅིག་གཅིག་བྱུང་བར་གཉིས་གཉིས་བྱུང་བར་ཅང་ཟེར་ཆོས་པ་ཅང་མི་འདུག་ང་རང་ཚོ་ཨ་ལེ་ཅིག་ཞལ་མཇལ་མྱོང་ཡོད་པ་དང་གསུང་ཐོས་མྱོང་ཡོད་པ་རྒན་ལགས་རིན་པོ་ཆེ་ཡོད་རེད། ད་ས་སྐུ་དུས་ཚེ་སྟོད་ལ་དཀའ་ལས་ད་ག་རང་སྐྱོན་ཙང་མཚན་སྨད་ལ་ག་ཚད་ཕན་ཐོགས་སོང་། མི་མང་པོ་ལ་ཕན་ཐོགས། སུ་སུ་སུ་ཡིན་ནའི་ལ་སྐྱིད་ཞིང་རྒྱགས་པ་མི་ཚེ་ཡག་པོ་ཞེ་པོ་སྐྱེལ་ཐུབ་སོང་ང་། དངོས་གནས་དཔེ་རང་ཤེས་རོགས་སོང་གང་ག་ལ་དཔེ་ཕན་ཐོགས་ཐུབ་ནི། དངོས་གནས་དཔེ་དོན་ཆོས་དོན་དང་ལྡན་པ་ས་དེ་དངོས་གནས་བྱེད་ཐུབ་སོང་ང་། དེ་བྱས་འདུག་ག་ཨ་ལེ་དཔེ་རྒྱང་ཐག་རིང་པོ་ཞིག་བསམ་བཏང་བ་ད་ག་རང་ལྟོས་དང་ནི་ཧ་གོ་འདུག་ག་འོ་དེ་རེད། ང་ཚོ་རྒྱག་རིན་ཡོད་ད་དངོས་གནས་རེད། ཟེར་རེ་བྱས་བྱས་དཔེ་འུ་ཐུག་བྱས་དཔེ་དཀའ་ངལ་ཞིག་འདུག་སོང་ས་དེ་བསམ་བཏང་བསྡད་ཤོག་མ་རེད་གསུངས་པ་རེད། ཆོས་པ་ངོ་མ་གཅིག་མན་ངག་གཏོང་གིན་བྱས་ན་དཀའ་ངལ་ག་ཚད་འཕྲད་ཡོང་པ་དེ་ཚད་ཀྱི་དཀའ་ངལ་ལ་དགའ་ཚོར་དགོས་ཀྱི་རེད། འོ་དེ་དཀའ་ངལ་ལ་དགའ་ཚོར་དགོས། རླུང་རྟ་རྒྱུག་པོ་དང་བྱ་བ་ལམ་འགྲོ་རྒྱུག་པོ་དང་ཅིག་ན་ཚ་དང་འདྲ་མོ་ཆུང་མོ་ཞིག་ཡག་པོ་རྒྱུག་སོང་ན་མ་དགའ་བ་བྱེད། ན་ཚ་འདྲ་བྱུང་དཀའ་ངལ་འདྲ་འདྲ་བྱུང་དེ་དགའ་བྱེད་ནི་ཤོག་རེད། འགྲོ་སྟངས་ཤོག་རེད། དཔེར་ན་ག་རེ་ཟེར་ན་ང་ཚོ་སེམས་བསྐྱེད་ཀྱི་ཉམས་ལེན་དཔེ་ཅིག་དཔྱིས་ཕྱིན་པ་མཐར་ཕྱིན་དེ་འདྲ་གང་ཟག་གཞན་ཚར་བའི་གཞུག་གུ་ཨ་ནི་ཅིག་རྙོག་དྲ་ཚ་ས་དང་དཀའ་ངལ་ཆེ་ས་ལ་མར་འགྲོ་ཡ་ཅིག་ལྟ་དགོས་རེད་པ། ད་ང་རང་ཚོ་ཡིན་ན་དཀའ་ངལ་དེ་སུན་བྱས་དེ་མེད་སར་ཅིག་དང་སྐྱིད་སར་ཅིག་ལ་ཕར་རེ་བ་རྒྱག་གི་བསྡད་ཀྱི་རེད་པ། བདེ་བ་ཅན་གྱི་ཞིང་ཁམས་དང་ད་སྐྱིད་སར་ཅིག་ལ་རེ་བ་རྒྱག་གི་བསྡད་ཀྱི་རེད་པ། བླ་མ་ཁོ་ན་ཚོའི་དགོངས་པ་བཞེས་སྟངས་དེ་དང་ང་ཚོའི་བསམ་བློ་གཏོང་སྟངས་གཉིས་པོ་དེ་དཔེ་དེ་ཤར་ནུབ་ཀྱི་ཟུར་ཆགས་བྱས། ང་ཚོའི་ནུབ་ལ་བསམ་སྟངས་དེ་བླ་མ་ཁོ་ན་ཚོའི་ཤར་ལ་དགོངས་པ་བཞེས་སྟངས་ཟུར་ཆགས་རྒྱུ་ནི་ཡོང་གི་འདུག་གོ། བྱས་ཙང་དེ་ད་དཔའ་ཞུམ་དགོས་རྒྱུ་ནི་ཡོད་མ་རེད། ཟེར་རེ་བྱེད་དགོས་རྒྱུ་ནི་ཡོད་མ་རེད། དཀའ་ལས་རྒྱག་རིན་ཆོག་པ་རེད། འོ་དེ་རེད། ད་ཟེར་རེ་བྱེད་རྒྱུ་ཡོད་མ་རེད། ཟེར་རེ་བྱས་ན་དཔེ་གཅིག་ཐབས་སྡུག་པོ་རེད། མི་ཡག་པོ་ཡོད་མ་རེད་ད། གཞུག་གུ་དཔེ་གནོད་ཆུང་ཆུང་བྱེད་རེད། དཔེ་གཅིག་གནོད་ཆུང་ཆུང་བྱེད་རེད། དཔེར་ན་སྡུག་བསྔལ་ང་ཚོས་ཅིག་ད་གྲངས་ཀ་དང་མ་སོང་ནས་ཆ་མཚོན་མེད་ན་དང་པོ་ད་ཁོ་སྡུག་བསྔལ་10་ཙམ་ཅིག་མ་གཏོགས་གནོད་མ་ཐུབ་མཁན་ཡིན་ན། ད་དཔེ་སྤོ་སོད་པོ་དཔེ་སྦུ་སུབ་དོག་པོ་ཟེར་རེ་ཚ་པོ། མི་གཅིག་གནོད་ཆུང་ཆུང་འདི་བྱེད་ད་གང་ཚོད་ཅིག་ནས་སྡུག་བསྔལ་དྲུག་བདུན་གྱིས་གནོད་འགྲོ་མཁན། གང་ཚོད་ཅིག་ནས་སྡུག་བསྔལ་གཉིས་གསུམ་གྱིས་གནོད་འགྲོ། གང་ཚོད་ཅིག་ནས་སྡུག་བསྔལ་གཅིག་གིས་གནོད་འགྲོ་མཁན་ཆགས་ཏེ་ཆུང་ཆུང་གཅིག་གིས་ཁོ་གནོད་ནས་ཁོ་དཔེ་དཔའ་ཞུམ་ནས་དཔེ་སྐྱོ་བོ་ཞེ་པོ་ཅིག་མ་ཆགས་ཅིག་སྡོད་ཡ་འདྲ། དོག་ཤོར་ཅིག་སྡོད་ཡ་འདྲ་ཆགས་འགྲོ་གི་ཡོད་རེད། ཡག་པོ་ཞེ་པོ་འདུག་པ། ད་དཔེ་སྙན་པོ། ཚ་གྲང་ཆང་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་ཟེར་རེ་མི་བྱེད་དེ། དེ་ལྟར་བྱས་ན་གནོད་པ་འཕེལ་ཟེར་གྱི་འདུག་པ། གནོད་པ་ཡང་སྟོབས་ཆེར་ཆེར་འགྲོ་གི་རེད། ལ་ལ་སྟག་གི་ཁྲག་འཐུངས་ན། དཔའ་ནི་ལྷག་པར་སྐྱེ་འགྱུར་ཡིན། ལ་ལ་ཤིང་གི་ཁྲག་འཐུངས་ན། བོགས་ཆེན་སྐྱེ་བར་འགྱུར། དེ་ནི་སེམས་ཀྱི་ངང་དེ་དང་། བདག་མེད་ཚུལ་ལས་གྱུར་པ་ཡིན་ཞེས། འོ་ད་འདིར་ལྟ། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། ད་གནོད་པ་དེ་འདྲ་ཁོ་ཐུག་པ་ཡིན་ནའི་ང་ཚོའི་གནོད་པ་དེ་དཔལ་འབྱོར་བསགས་ཡག་དང་ཅིག་ཁང་པ་རྒྱག་དང་དེ་འདྲའི་གི་དོན་དག་ལ་གནོད་པ་དེ་མ་རེད། ང་ཚོ་ཆོས་བྱེད་པའི་ཁ་ཐུག་གི་གནོད་པ་དེ་ཆགས་བསྡད་ཡོད་ཙང་དེ་བཟོད་ན་བཟོད་ཀྱི་ཡོད། ད་སྒོམ་ན་སྒོམ་རིན་ཡོད། སྡུག་རུས་རྒྱབ་ན་རྒྱག་རིན་ཡོད་པ་ཆགས་བསྡད་ཡོད་རེད། དེ་སོང་ཙང་གནོད་པ་དེ་ཁྱད་བསད་བྱས་དཀའ་ངལ་དེ་ཡོད་ན་ལ་དེ་ཁྱད་བསད་དང་མ་འོངས་པ་ན་མི་སྒེར་ཡོད་དུ་འཇུག་གི་ཅིག་མདུན་ལམ་ཆེན་པོ་དང་ཕུགས་རྒྱང་རིང་པོ་ཅིག་ལ་རེ་བ་བརྒྱབ་ནས་ཨ་ནི་དཀའ་ངལ་ག་ཚད་འཕྲད་ཡོད་ན་ལས་ཕར་ཁྱད་བསད་བྱས་དང་ལེན་བྱས་དེ་ལས་ཅིག་རླབས་ཆེ་བ་དང་ཤུགས་ཆེ་བའི་གྲུབ་འབྲས་ཅིག་ཐོབ་ཡ་ཡོད་པ། སངས་རྒྱས་གོ་འཕང་དང་ཐར་པ་ཐམས་ཅད་མཁྱེན་པའི་སར་ཐོབ་ཀྱི་ཡོད་ཙང་དེ་ལ་རེ་བ་བྱས་ཡིན་སྟབས། ཚེ་འདི་ལ་ཅིག་བསམ་བློ་བཏང་མི་འདི་ལས་ང་ཚོ་ཅིག་གྲྭ་པ་རབ་ཏུ་བྱུང་བའི་ནི་ཨ་ཅག་ཆོས་བྱེད་མཁན་ཚོ་ལ་ཡ་ཆོས་བྱེད་པའི་འབྲས་བུ་དེ་མི་འགྲིག་པ་ག་ཚོད་ཐོབ་ཀྱི་འདུག་འོ་ད་དེ་ག་ལ་བསམ་བློ་ཞིག་བཏང་བྱས་ཆོས་བྱེད་པའི་ཁ་ཐུག་ལ་དཀའ་ངལ་ཞིག་ཡོད་རེད་པ། དཔེར་ན་ང་ཚོ་མ་ཎི་ཕྲེང་སྐོར་ཅིག་བསགས་པའི་རིང་མ་ཎི་ཕྲེང་སྐོར་ཅིག་བསགས་པའི་རིང་ག་ལ་ཁོ་དང་པོ་འགོ་བཙུགས་པ་ནས་ཅིག་ཆ་ཚང་མ་ལོན་པའི་ཁ་ཐུག་ལ་ལས་ཏིག་ཙམ་དཀའ་ངལ་ཞིག་ཡོད་རེད་པ། དཔེར་ན་ཅིག་འདོན་དགོས་ཀྱི་ཡོད་རེད། ཅིག་ཁ་ནས་ཅིག་དྲན་དགོས་ཀྱི་ཡོད་རེད། ཏིག་ཙམ་མ་ལོན་པའི་ཁ་ཐུག་དཀའ་ངལ་ཕྱག་50་བཙལ་ནས་ལས་དེ་ཚོ་ཁ་ཐུག་ཡར་ལངས་དགོས་ཀྱི་རེད། མར་ཉལ་དགོས་ཀྱི་ཡོད་རེད། དེ་བྱས་དུས་ད་ཏིག་ཙམ་དཀའ་ངལ་ཞིག་ཡོད་རེད་པ། འོ་དེ་ཚོ་བཟོད་རིན་ཡོད་རེད་གསུངས་པ་རེད། ད་དེ་ང་ཚོ་ཆོས་བྱེད་པའི་ཁ་ཐུག་དཀའ་ངལ་བྱུང་བ་མང་ག་རེ་ཟེར་ན། ལས་ཀ་དེ་འདྲ་བྱེད་པའི་ཁ་ཐུག་ལ་དཀའ་ངལ་གང་ག་འདུག་ག་ཁོ་ར་ཁོ་ར་ལ་དཔག་པའི་དཀའ་ངལ་ཅིག་འདུག་ག་དཔེར་ན་ལྟོ་ཟ་ཡ་ཅིག་ཆ་ཚང་མིན་ན་ཨ་ལས་བཟོ་དགོས་ཀྱི་འདུག་ག་བཟོ་བའི་ཁ་ཐུག་དཀའ་ངལ་ཅིག་འདུག་ག་ཚལ་གཏུབ་དགོས་ཀྱི་འདུག་ཚལ་བཀྲུ་དགོས་ཀྱི་འདུག་འབྲས་བཀྲུ་དགོས་ཀྱི་འདུག་འབྲས་བཙོ་དགོས་ཀྱི་འདུག་ཨ་ནི་དེ་དཀའ་ངལ་ཏིག་འདུག་ག་དཔེ་གང་ག་རྗེན་པ་ཟས་བྱས་པས་དེ་ལྟ་བ་དེ་མ་རེད་པ། ཁོ་ར་ཁོ་ར་ལ་དཔག་པའི་ད་ཞེ་པོ་དེ་འདྲ་མེད་ཅིག་རྡོག་སྒྲིལ་ཁྱེར་བྱས་ཉི་མ་མང་པོ་དཀའ་ལས་རྒྱག་དགོས་ཡ་དེ་འདྲ་ད་ཅང་ཡོད་མ་རེད། ཁོ་ར་ཁོ་ར་ལ་དཔག་པའི་དཀའ་ལས་ཅིག་རྒྱག་དགོས་འདུག་ག་དཀའ་ལས་རྒྱག་མ་དགོས་པའི་འབྲས་བུ་ཅིག་འཇིག་རྟེན་འདི་སྒང་ལ་སུ་གང་ལ་ཡོད་མ་རེད། ད་ཆོས་ཀྱི་ཐོག་ལ་ཡོད་མ་རེད། འཇིག་རྟེན་ཐོག་ལ་ཡོད་མ་རེད། སུ་གང་ལ་ཡོད་མ་རེད། དེ་སོང་ད་དཀའ་ལས་ལ་ཡང་ཁྱད་བསད་བྱེད་ཤོག་གསུངས་པ་རེད། དེ་བས་གནོད་པ་ཁྱད་བསད་བྱེད་ཟེར་འདུག་ཁྱད་བསད་བྱེད་ཤོག་སྡུག་བསྔལ་རང་གིས་མི་ཚུགས་ཤིང་སྡུག་བསྔལ་གྱིས་ཚུགས་མ་ཐུབ་ཅིག་ཚུར་འགྱུར་མ་ཐུབ་ཅིག་ད་སྔར་བྱས་སྡོད་ཐུབ་ཅིག་འོ་དེ་དགོས་རེད་གསུངས་པ། སྡུག་བསྔལ་ག་ཚད་འཕྲད་ནས་ལས་ཅིག་ཡར་ཚུགས་ཆེན་པོ་བྱས་སྡོད་ཐུབ་ཅིག་དེ་བྱེད་ཤོག་སྡུག་བསྔལ་ཏོག་ཙམ་དང་ཁོ་པའི་འགྱུར་བྱས་དེའི་འོག་ཏུ་ཕར་ཕྱིན་བྱས་ཁོ་པའི་བླ་ཡལ་བྱས་སྡོད་ཆོག་ཟེར་འདི་མ་བྱེད། སྡུག་བསྔལ་རང་གིས་མི་ཚུགས་ཤོག་ཅེས། ད་ནི་དུ་ཁྱད་མེད་སྡུག་བསྔལ་ཆུང་ཡང་ནི། སེམས་ཀྱི་རང་མདངས་རྙོག་མི་བྱ། ད་མི་མཁས་པ་ཆེན་པོ་བྱས་ན་ལུས་ལ་ན་ཚ་སོང་དང་དེ་འདྲ་གི་བསམ་བློ་ནང་དཀའ་ངལ་སོང་དང་འདྲ་འཕྲད་ཡོད་ན་ལས་སེམས་ཀྱི་ཅིག་སོ་སོའི་ཕ་གི་ཅིག་རབ་ཀྱི་དང་བ་སྐྱིད་སྣང་ཅིག་དགའ་སྣང་ཅིག་ཡོང་གི་འདུག་པ། དད་པ་དག་སྣང་ལ་མཚོན་པའི་དགའ་སྣང་ཅིག་ཡོང་གི་འདུག་པ། དེ་རྩ་བ་ཉིད་ནས་རྙོག་གི་མ་རེད་གསུངས་པ་རེད། དེ་རྒྱུན་མ་བརླག་ཅིག་རེད། དཀའ་ངལ་ག་ཚོད་འཕྲད་ཡོད་ནའི་ལས་སེམས་ཀྱི་ནང་ནས་ཅིག་དད་པ་རེད། དེ་འདྲས་ཀྱི་ཅིག་ཡོང་གི་ཡོད་རེད་པ། འོ་དེ་རྩ་བ་ཉིད་ནས་མ་བརླག་ཅིག་རེད་གསུངས་པ་རེད། ག་ཚོད་འོ་དེ་འདྲས་མ་བརླག་ནི་བྱེད་ནི་ཅིག་ལ་ཡ་མི་མཁས་པ་ཟེར་ད། དཔེ་མཁས་པ། དཔེར་ན་ཚོང་པ་ཡིན་ནའི་ལས་དེ་འདྲའི་ས་ཆ་གཅིག་པུ་ཞིག་ཡང་རེད། ད་ཁོ་ཅིག་མཚམས་མཚམས་ལུང་ཁུག་འདྲ་ན་བསྡད་དགོས་ཀྱི་རེད། མཚམས་མཚམས་དུ་བ་ཅིག་དཀའ་ངལ་དེ་འདྲས་ཀྱི་ཉེས་དག་ཏིག་ཏིག་ཟས་དགོས་ཀྱི་རེད། མཚམས་མཚམས་ཞོ་རྒྱག་དགོས་ཀྱི་རེད། མཚམས་མཚམས་ཡང་ཕར་ཧབ་ཏྲ་བཤད་དགོས་ཀྱི་ཡོད་རེད། ད་ཞེ་པོ་དཀའ་ངལ་ཡོད་རེད་དེ། ཁོ་དཀའ་ངལ་དེ་གས་ཕར་ཁྱད་བསད་བྱས་བྱས་དེ་གས་ཕར་ཆ་ཚང་ཅིག་ཕ་གི་སོ་སོ་ཕ་གི་བཙོང་སའི་ལུང་པ་དེ་ལ་ཕར་ཅིག་འཇོག་ཐུབ་ཡོད་ན་མ་འོངས་པ་ན་ཁེ་བཟང་ཆེན་པོ་ཞིག་ལེན་ཡག་ཡོད་རེད་བསམ་བྱས་དེ་ཁེ་བཟང་དེ་ལ་དམིགས་བྱས་རྟགས་ཀྱི་དཀའ་ངལ་དེ་གས་རང་ཁོས་ཁྱད་བསད་བྱེད་ཐུབ་ཀྱི་འདུག་བ། སྡུག་རུས་རྒྱག་ཐུབ་ཀྱི་འདུག་བ། དཀའ་ངལ་འཕྲད་དང་འཕྲད་ཀྱི་ཡོད་རེད་དེ། མི་དཀའ་ངལ་དེ་ལ་དཔག་པའི་འབྲས་བུ་ཅིག་ལེན་ཡག་ཡོད་ཙང་ཁོ་སྡུག་རུས་རྒྱག་ཐུབ་ཀྱི་འདུག་བ། ད་ང་ཚོ་ཆོས་བྱེད་མཁན་ཚོའི་ད་ག་ནང་བཞིན་རེད། ཁོ་ཆོས་བྱེད་པའི་ཁ་ཐུག་ལ་དཀའ་ངལ་མང་པོ་ཡོང་གི་རེད་དེ། ཨ་ནི་དཀའ་ངལ་དེ་ལ་དཔག་པའི་འབྲས་བུ་ཅིག་ང་ཚོ་ལེན་རྒྱུ་ཡོད་ཙང་། ཁོ་སྡུག་རུས་རྒྱག་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་བ། དེ་སྡུག་རུས་རྒྱག་ཆོག་གི་འདུག་བ་ད། འོ་དེ་རེད། དེ་ཤ་ང་ཚོ་དཔེ་བཤད་བྱས་ན་ཞིང་ཁ་མར་བཏབ་ཀྱི་ཡོད་རེད། ཞིང་ཁ་བཏབ་པའི་ཁ་ཐུག་ལ་ཡང་དཀའ་ངལ་ཞིག་བཏང་ཡོད་རེད་བ། ཉི་མས་ཅིག་ཚིག་གི་ཡོད་རེད། ཨ་ནི་རྨོན་པར་དེ་ཕ་གི་རོལ་རེ་རེ་བཞིན་ནས་བཏང་དགོས་ཀྱི་ཡོད་ཙང་དཀའ་ལས་དེ་ཅིག་ཡོད་རེད་བ། རེད་དེ་ད་ལྟ་དཀའ་ལས་དེ་རྒྱབ་བཤད་པ་ནི་སྟོན་ཁ་ཡང་ཨ་རུབ་ཅི་རུབ་ཅིག་ཡང་བསྡུ་ཡ་ཡོད་ཙང་། དེ་སྟོན་ཁ་བསྡུ་ཡ་དེ་ལ་བསམ་བློ་བཏང་བྱས་ད་ལྟའི་དཀའ་ལས་དེ་ཁྱད་བསད་བྱེད་ཀྱི་ཡོད་རེད་བ། སྡུག་རུས་རྒྱག་གི་ཡོད་རེད་བ། ད་ལྟ་དཀའ་ལས་ཞེ་པོ་ཅིག་ཁག་གི་འདུག་ང་ཉི་མས་ཚིག་གི་འདུག་ཁ་སྐོམ་གི་འདུག་ཟེར་བྱས་གཡུག་བཞག་གི་མི་འདུག་བ། དེ་གི་དཀའ་ལས་ཧུར་ཐག་པ་ཐག་རྒྱག་གི་འདུག་བ། དེ་ད་ལྟ་ད་ལ་ཡོད་རེད་ཟེར་ན་ད་ལྟ་ད་ལ་ད་ཅང་ཡོད་མ་རེད་དེ། སྟོན་ཁ་སོས་དུས་ཡང་ཁོ་བཙས་མ་བརྔས་བྱས་ཚུར་བསྡུ་ཡ་ཡོད་རྒྱུ་ཅིག་ཡོང་གི་ཡོད་རེད་བ། དེའི་དམིགས་བྱས་ཁོ་དུས་ཚོད་རིང་པོ་དེའི་བར་ལ་དུས་ཚོད་རིང་པོ་འདུག་ཟླ་བ་ཁ་ཤས་ཤིག་འདུག་སྟེ་བསམ་བློ་བཏང་ཆོག་གི་འདུག་བ། ད་ང་ཚོ་ཆོས་ཀྱི་བྱེད་པའི་འབྲས་བུ་དེ་འོ་ད་ག་ནས་ཆགས་བསྡད་ཡོད་རེད། དཀའ་ལས་དེ་ཡོད་རེད། ལྷག་པར་དུ་ང་ཚོ་ཚང་གི་བཟོ་ལྟ་འདིར་བསྡད་ཡིན་ན་ཁོ་ཕ་གི་སྡོད་སྐྱིད་པོ་ཅིག་དགོས་རེད། གཉིད་མ་ལོང་པོ་ཅིག་དགོས་ཀྱི་རེད། མཚམས་མཚམས་གཉིད་ཤོར་རྒྱག་གི་རེད། མཚམས་མཚམས་སྟོད་ཁ་ན་གི་རེད། མཚམས་མཚམས་མིག་ཚ་གི་རེད། པུས་མོ་ན་གི་རེད། དེ་ཁོ་སྡུག་རུས་རྒྱབ་ཡིན་ན་ཁོ་རྒྱག་རིན་ཡོད་རྒྱུ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་སོར་ཟེར་གྱི་ཡོད་ད། ད་སེམས་ཀྱི་རང་མདངས་རྙོག་མི་བྱེད་གསུངས་པ་རེད། སོ་སོའི་སེམས་ཀྱི་ནང་གི་ཅིག་བདེ་སྣང་ཅིག་ཡོད་པ་དེ་མ་བརླག་བྱེད་ཤོག་གསུངས་པ་རེད། དེ་བརླག་ཚར་ན་མི་མཁས་པ་མ་རེད་ད། གསུང་ཡག་གཙོ་བོ་དེ་འོ་དེ་གསུངས། ཕྱི་ལོགས་ནས་ནད་ན་ཚས་འཁྲུགས་ནས་ཅིག་དཀའ་ངལ་གྱིས་རུ་བརྩིགས་ནས་དཔེ་རྐྱེན་ངན་ཞེ་པོ་ཅིག་གི་དཀྱིལ་ལ་བསྡད་ཤུལ་ནས་ནང་ལོགས་ཡིན་ནའི་རྩ་བ་ཉིད་ནས་མ་འཁྲུག་པ་ཞིག་སྡོད་ཤིག་ད་ཨ་ནི་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ཕྱི་ལོགས་ལ་དཔེ་དེ་རྒྱུན་ནས་དངོས་གནས་དཔེ་ཟིང་ཆ་ཞེ་པོ་ཅིག་སྟོང་ཚོར་ཞེ་པོ་ཅིག་དཔེ་ཛ་དྲག་དངངས་སྐྲག་ཅིག་དཀྱིལ་བསྡད་ཤུལ་ནས་ནང་ལོགས་ཡིན་ནའི་ཅིག་དད་པ་དག་སྣང་ལ་མཚོན་པའི་ཆོས་ལ་ཡིད་ཆེས་པའི་འགྲོ་སྟངས་ཀྱི་ཅིག་བཟོད་པའི་རང་བཞིན་གྱི་འགྲོ་སྟངས་ཅིག་ཡོད་ན། ད་བཟོད་པ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་འདྲ་དང་། སྡུག་བསྔལ་གྱི་དང་ལེན་གྱི་བཟོད་པ་ཟེར་འདྲ་དང་། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་འདྲ། བཟོད་པ་གསུམ་བཤད་ཆོག་འདུག་བ། འོ་འདྲ་ཅིག་ཡོད་པ་ཡིན་ན། སྐྱིད་ཤག་ཅིག་བསྡད་ཆོག་འདུག་བ། དཔེར་ན་རྗེ་བཙུན་མི་ལ་ཕྱི་ལོགས་ནས་བལྟས་པ་ཡིན་ན་ད་དངོས་གནས་ཅིག་བོད་ལུང་པ་ལ་དེ་ལས་སྐྱོ་བའི་མི་ཨ་ཡོད་བསམ་བསམ་ཞིག་ཡོད་རེད་པ། སྤྲང་པོ་ཞེ་པོ་ཅིག་རེད་པ། ད་ཕྱི་ལོགས་ག་གེ་ཡང་གཞན་པ་ཕར་བཞག་ནས་གོས་ལོག་ཆ་ཐམ་པ་ཅིག་གོན་ཡག་མེད། བར་ན་སྤྲང་པོ་འདུག་པ་ཡིན་ན་ལས་གོས་ལོག་གོན་ཡག་མེད། རྗེ་བཙུན་མི་ལ་ག་གེ་ཅིག་མཆོད་ཡག་ཡོད་མ་རེད་དེ། ད་བསམ་བློའི་ནང་ལ་ཡང་དད་པ་དག་སྣང་བྱས་ནས་དགའ་ཚོར་བྱས་ནས་ཉམས་རྟོགས་ཕུལ་དུ་ཕྱིན་པ་ཞེ་པོ་ཅིག་ཆོས་ལ་ཡིད་ཆེས་ཀྱི་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། སེམས་སྐྱིད་ལུགས་ཅིག་གི་སྟེང་ནས་རྗེ་བཙུན་མི་ལ་ལས་སྐྱིད་པ་ཅིག་བོད་གངས་ཅན་ལྗོངས་སུ་གང་མ་བྱུང་བ་རེད། བོད་གངས་ཅན་ལྗོངས་མ་གཏོགས་འཛམ་བུ་གླིང་རྩིས་བྱས་ནས་སུ་གང་མ་བྱུང་བ་རེད། ཟ་རྒྱུ་འཐུང་རྒྱུ་བས་རྩིས་ནས་ནི་རྗེ་བཙུན་མི་ལ་ལས་བས་མང་པོ་བྱུང་ཚར་རེད། འོ་དེ་རེད་ད། བྱས་ཙང་རྗེ་བཙུན་མི་ལ་ལ་གཅིག་འདུག་རི་དྭགས་རྒྱག་མཁན་དེ་འདྲ་རེད། མཇལ་ཁ་ཞུ་མཁན་དེ་འདྲ་རེད་འདུག་ད་རྗེ་བཙུན་མི་ལ་ཡིན་ནའི་མ་གླུ་ཅིག་ལེན་དུས་ད་ཁོ་ཚོ་དཔེ་རྨོངས་ཐག་ཆོད་ཅིག་ད་ཁྱེད་རང་སྐྱིད་པོ་རེད་ཤག་བྱས་ནས་འོ་འདྲ་ཡར་ཞུ་གི་འདུག་ཨ། རྗེ་བཙུན་མི་ལས་དེ་དེ་འདྲ་ན་ཀུན་ཀྱང་མཛོད། ང་གཅིག་སྐྱིད་མདོག་ཁ་པོ་ཞིག་མཐོང་གི་འདུག་ན་ཁྱེད་རང་ཚོ་འདི་ཇི་ལྟར་ཕྱིན། འོ་འདི་གསུང་གི་འདུག་ག་ང་དེ་དེ་འདྲ་བོ་ཞིག་མཐོང་གི་འདུག་ན། སྐྱིད་མདོག་ཁ་པོ་ཞིག་མཐོང་གི་འདུག་ན། ཁྱེད་རང་ཚོ་ང་ནང་བཞིན་བྱས་ནས་མཚམས་བསྙེན་སྒྲུབ་བྱས་རི་ཁྲོད་ལ་ཡར་བཅར་བླ་མའི་བཀའ་སྒྲུབ་ཆོས་ཇི་ལྟར་གཅིག་པ་རེད་ཕྱིན། ཟ་རྒྱུ་འཐུང་རྒྱུ་རྗེ་བཙུན་མི་ལ་ལས་བེར་ཡོད་དེ་རྗེ་བཙུན་མི་ལས་གླུ་ལེན་གཅིག་བྱས་ན་དེ་རྗེ་བཙུན་མི་ལ་མང་འགྲོ་གི་ཡོད། ཁྱེད་རང་ལ་སྐྱིད་པོ་མི་འདུག་བྱས་ནས། འོ་འདུག་སེ་རེད་པ། འོ་འདུག་སེ་རེད། བྱས་ཙང་ང་ཚོ་བསམ་བློ་བཏང་དགོས་ད་འདི་ཁོ་སེམས་ཀྱི་ཐོག་ནས་འགྲོ་སྟངས་ཤིག་ད་སེམས་ཀྱི་རང་མདངས་རྙོག་པ་མི་བྱེད་གསུངས་པ་ལྟར། དཀའ་ངལ་ག་ཚད་འཕྲད་ནས་ལས་སེམས་ཀྱི་ནང་གི་ཅིག་ཆོས་ལ་ཡིད་ཆེས་ཀྱི་དད་པ་ཟེར་ན་ཡང་འདྲ། ང་ཚོ་ཆོས་ལ་བློ་བཞག་ཡག་གི་ཅིག་བསམ་བློའི་ཉམས་རྟོགས་འགྲོ་སྟངས་ཅིག་ཡོད་རེད་པ། ཉམས་ལེན་འགྲོ་སྟངས་ཅིག་དེ་མ་བརླག་བྱེད་ཤོག་གསུངས་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་བ་རེད།